ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་བྱེད་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་སྡུག་བསྔལ་མཐར་བྱེད་ཅིང་། བསྐལ་པ་བྱེ་བ་གྲངས་མེད་སུ། ཐིག་ཏིང་འཛིན་གྱིས་ཞུ་བྱེད་ཅིང་། གར་སོགས་རེ་དོ་དགོང་འཆད་ཁྲིད་དུ་ཕེབས་པའི་སློབ་མ་ཚང་མ་ལ་དེ་ནི་གོང་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ནི་ད་ང་ཚོ་དོ་དགོང་གི་བདེན་བཞི་དང་འབྲེལ་བའི་ནང་ཆོས་ངོ་སྤྲོད་ཀྱི་དེ་ནི་སློབ་ཚན་དེ་ད་འགོ་འཛུགས་ཞུ་བ་ཡིན་ཟེར་ནས་ཞུ་བ་ཡིན། དེ་ནས་ག་རེ་ཟེར་དགོས་རེད། ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། བདེན་བཞི་ངོ་སྤྲོད་མ་བྱས་པའི་སྔ་རོལ་དུ་སྔོན་འགྲོ་གི་བཤད་ཡག་གི་མེད། ད་དེ་རེད་པ། དུས་ཚོད་དམ་འཛིན་བྱས་ནས་ང་བདེན་བཞི་གི་ངོ་སྤྲོད་དེ་ནི་ཁ་སང་སྔོན་མའི་ང་ཚོ་ངོ་སྤྲོད་ཞུ་ཡ་དེ་གི་འཕྲོ་དེ་མུ་མཐུད་ནས་ཞུ་བྱ་ཡིན། དེ་ནས་ད་ཁ་སང་ང་ཚོ་སྐད་ཆ་བཤད་དུས་ཙང་ནས་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་སྤྱིར་བཏང་གི་ད་སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་དེ། རྩ་བ་ཐུག་ས་འདྲ་བོ་དེ་ཨ་ནི་བདག་འཛིན་ལ་ཐུག་བསྡད་པ་དེ་གསུང་གི་ཡོད་རེད་ཟེར་བ། རྩ་བ་ཐུག་ས་དེ་ཨ་ནི་བདག་འཛིན། རྩ་བ་ཐུག་ས་དེ་ད་ངར་འཛིན་ལ། སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་ཐུག་བསྡད་ས་དེ་ཨ་ནི་ངར་འཛིན་ལ་ཐུག་གི་ཡོད་པ་དང་། ངར་འཛིན་ཟེར་ཡ་དང་བདག་འཛིན་ཟེར་ཡ་དེ་ལ་ཐུག་གི་ཡོད་པ་དང་། དེ་ནས་ངར་འཛིན་དང་བདག་འཛིན་ཟེར་ཡ་དེ་བཀག་པ་ལ། ཁ་སང་ཞུས་པ་ནང་བཞིན་བྱས་ནས་ངར་འཛིན་དང་བདག་འཛིན་ལ་སོ་སོ་གི་བློ་དེ་མ་ཞུགས་ནས། ཨ་ནི་དེ་གི་བདག་འཛིན་དང་ངར་འཛིན་ཟེར་ཡ་དེ་རྩ་བ་ཉིད་ནས་བཀག་ཐུབ་ཀྱི་མེད་པ། རྩ་བ་ནས་ཟད་པ་བྱེད་ཐུབ་ཀྱི་མེད་པ། ཨ་ནི་ད་ག་ནང་བཞིན་བྱས་ནས་ཅིག་བདག་འཛིན་དང་ངར་འཛིན་ཟེར་ཡ་འདྲ་བོ་དེ་ཚོ་ལ་དཔེ་ག་རེ་ཟེར་དགོས་རེད། ཅིག་ཡོང་ཁོ་ནང་ལོགས་ནས་ན་ཚ་སྟོན་པ་ནང་བཞིན་སྟོན་གྱི་མེད་པ། ལྷག་པར་དུ་ཅིག་ཕྱི་རོལ་གྱི་དགྲ་བོ་ལ་བྲོས་པ་ནང་བཞིན་བྱས་ནས་བྲོས་ནས་ཐར་ས་མེད་པ། དེ་འདྲ་ཡིན་ཙང་ད་བདག་འཛིན་དང་ངར་འཛིན་ཟེར་ཡ་དེ་ཟད་པར་བྱེད་པའི་གི་ད་ཐབས་གཅིག་རང་ཡོད་པ་དེ། ཨ་ནི་ག་རེ་ཡོད་རེད་ཟེར་ནས་ཞུ་དུས་ཙང་ནས་ཨ་ནི་ཁོ་བདག་འཛིན་དང་ངར་འཛིན་ཟེར་ཡ་དེ། བློ་བདེན་ཐུབ་རེད་འདུག་རེད་བདེན་ཐུབ་རེད་མི་འདུག་བློ་ཡང་དག་པ་རེད་འདུག་རེད་མི་འདུག་ཟེར་ནས་ད་དེ་བརྟག་དཔྱད་བཏང་ཡ་དེའི་སྐོར་ཁ་སང་སླེབས་བསྡད་ཡོད། ད་དེ་སྐད་ཆ་དེ་བཤད་ཡོང་དུས་ཙང་ནས་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དང་པོ་དང་པོ་ད་བདག་འཛིན་ངོས་འཛིན་བྱེད་དགོས་པ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཟེར། ད་ཐོག་མ་ཐོག་མ་བདག་འཛིན་ཟེར་ཡ་དེ་ག་འདྲ་ཞིག་འདུག་ཟེར་ཡ་དེ་ངོས་འཛིན་བྱེད་དགོས་རེད། ད་བདག་འཛིན་ངོས་འཛིན་བྱེད་ཡོང་དུས་ཙང་ནས་ག་འདྲ་ཞིག་ངོས་འཛིན་བྱེད་དགོས་རེད་ཟེར་དུས་ཙང་ནས་བདག་འཛིན་ཟེར་མཁན་དེ་གི་ད་བདག་འཛིན་ཟེར་མཁན་དེ་ཤེས་པ་ཞིག་རེད་ཟེར་དགོས་རེད་བ། ངར་འཛིན་ཟེར་ཡ་དེ་ཤེས་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། བདག་འཛིན་དང་ངར་འཛིན་ཟེར་ཡ་དེ་གི་ཕ་གི་ག་རེ་ཟེར་དགོས་རེད། འཛིན་བྱ་འཇོག་གི་ཁོ་ཁོའི་གི་དམིགས་པ་ག་རེ་རེད་ཤག་ཨ་ནི་ཁོ་རང་གི་རྣམ་པ་ག་རེ་རེད་ཤག་དམིགས་རྣམ་ག་རེ་རེད་ཤག་དང་པོ་དེ་ངོས་འཛིན་བྱེད་དགོས་རེད། ད་དམིགས་རྣམ་དེ་ངོས་འཛིན་བྱས་ཚར་བའི་གི་རྗེས་ལ། ཨ་ནི་ག་རེ་ཟེར་དགོས་རེད། དེ་གི་ད་གཙོ་བོ་དེ་ད་དམིགས་རྣམ་གཉིས་ཀྱི་ནང་ནས་རྣམ་པ་དེ་འདུག་མི་འདུག་བདག་འཛིན་གྱི་འཛིན་སྟངས་ཀྱི་ཡུལ། བདག་འཛིན་ཁོ་རང་གི་རྣམ་པ་དང་བདག་འཛིན་གྱི་འཛིན་དེ་གཅིག་གི་ཡུལ་དེ། དངོས་པོའི་གནས་ཚད་ལ་གནས་བསྡད་པ་ཅིག་རེད་པས། ཡང་མིན་ན་དངོས་པོའི་གནས་ཚད་ལ་མི་གནས་པ་ཅིག་རེད་ཟེར་དེ་ངེས་པར་དུ་ཞིབ་ཚགས་ཀྱི་ཐོག་ནས་དང་པོ་བརྟག་དཔྱད་བཏང་དགོས་རེད། ད་ལྟ་ན་ང་ཚོ་འདི་གཙོ་བོ་དེ་ག་རེ་ཟེར་དགོས་རེད། སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ། ཨ་ནི་བདག་འཛིན་མ་ཟད་པ་ཡིན་ན་སྡུག་བསྔལ་དང་ཉོན་མོངས་མཐའ་དག་ཟད་ཐུབ་ཀྱི་མ་རེད་ཟེར་ཡ་གི་དེ་བདག་འཛིན་དེ། གང་ཟག་བདག་འཛིན་ལ་བཞག་གི་ཡོད་པ་དེ་གང་ཟག་གི་བདག་འཛིན་ལ་བཞག་གི་ཡོད་པ་དེ་གྲུབ་མཐའ་སྨྲ་བ་ཡོངས་རྫོགས་མཐུན་པ་རེད། ད་ལྟ་ང་ཚོ་བཤད་བསྡད་པ་དེ་གང་ཟག་བདག་འཛིན་ལ་བཞག་བསྡད་ཀྱི་ཡོད་རེད་ད་ཟེར་མ་གཏོགས་ཆོས་ཀྱི་བདག་འཛིན་ཟེར་ཡ་དེ། དེ་ལ་བཞག་མ་བཞག་ཅི་རིགས་ཡོད་རེད། དཔེར་ན་ཆ་བཞག་ན་ཐལ་འགྱུར་བ་མ་གཏོགས་པའི་གི་ད་གྲུབ་མཐའ་འོག་མ་དེ་གི་དེ་གི་ཆོས་ཀྱི་བདག་འཛིན་དེ་སྡུག་བསྔལ་དང་ཉོན་མོངས་མཐའ་དག་སྡུག་བསྔལ་དང་ད་ག་སོགས་ཉོན་མོངས་མཐའ་དག་གི་རྩ་བ་དེ་ཨ་ནི་ཆོས་ཀྱི་བདག་འཛིན་ལ་ངོས་འཛིན་བྱེད་ཀྱི་མ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ཅིག་སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་ཐུག་བསྡད་ས་གི་བདག་འཛིན་ཟེར་ཡ་སྐད་ཆ་བཤད་བསྡད་པ་དང་བདག་འཛིན་མ་ཟད་ན་སྡུག་བསྔལ་དང་ཉོན་མོངས་མཐའ་དག་ཟད་ཐུབ་ཀྱི་མ་རེད་ཟེར་ཡ་གི་དེ་སྐད་ཆ་བཤད་བསྡད་པའི་བདག་འཛིན་དེ་གང་ཟག་བདག་འཛིན་རང་ལ་གོ་དགོས་རེད། གང་ཟག་བདག་འཛིན་ལ་བྱས་ན་གྲུབ་མཐའ་སྨྲ་བ་བཞི་ཀའི་གི་གཅིག་གྱུར་གྱི་ཐོག་ནས་ཁོ་ལྟ་སྟངས་འདྲ་བོ་དེ་ཐུན་མོང་གི་ད་སྐད་ཆ་བཤད་སྟངས་གཅིག་པ་ཆགས་དགོས་རེད། སྐད་ཆ་དེ་བཤད་ཡོང་དུས་ཙང་ནས། དེ་སྐད་ཆ་དེ་བཤད་ཡོང་དུས་ཙང་ནས་སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་དེ། ཨ་ནི་ཆོས་ཀྱི་བདག་འཛིན་ལ་བཞག་གི་མ་རེད། རང་རྒྱུད་པ་མི་བྱེད་པའི་དེ་ཟེར་གོ་རེད། དེ་མ་གཏོགས་ཡང་ཅིག་ཉོན་མོངས་འགའ་ཤས་ཀྱི་རྩ་བ་དེ་ཆོས་ཀྱི་བདག་འཛིན་ལ་མི་བཞག་པ་དེ་འདྲས་མ་རེད་ཟེར། དཔེར་ན་ང་ཚོ་ཁ་སང་ཁ་ཉིན་ནས་སྐད་ཆ་བཤད་པ་ནང་བཞིན། སྡུག་བསྔལ་ཉོན་མོངས་དེ་བདག་འཛིན་ལ་བརྟེན་ནས། ཉོན་མོངས་དེ་གང་ཟག་གི་བདག་འཛིན་ལ་བརྟེན་ནས་འབྱུང་དགོས་རེད་བ། གང་ཟག་བདག་འཛིན་གྱི་རྩ་བ་དེ་ཨ་ནི་ང་ཚོ་ཇི་ལྟར་དུ་གང་ཟག་བདག་འཛིན་གྱི་རྩ་བ་དེ་ཆོས་ཀྱི་བདག་འཛིན་ལ་ལྟོས་ཀྱི་ཡོད་པ་དེ། ང་ཚོ་སེམས་ཙམ་པ་དང་དབུ་མ་རང་རྒྱུད་པས་བཞག་གི་རེད། ཡིན་ན་ཡང་ཅིག་འདོད་ཆགས་དང་ཞེ་སྡང་ལ་སོགས་པ་དེ་ཚོ་གི་རྩ་བ་དེ་ཨ་ནི་གང་ཟག་གི་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་ཡིན་སྲིད་ཀྱི་མ་རེད། སྤྱིར་བཏང་གི་འདོད་ཆགས་ཞེ་སྡང་ལ་སོགས་པ་དེ་དག་གི་རྩ་བ་དེ་གང་ཟག་གི་བདག་འཛིན་བྱས་པས། འཇིག་ལྟ་ཅིག་འཇིག་ལྟ་གི་རྩ་བ་དེ་ཆོས་ཀྱི་བདག་འཛིན་ལ་ལྟོས་དགོས་པ་དེ་བཞག་གི་རེད། དེ་འདྲའི་ཅིག་ནས་བཞག་གི་རེད། ད་སྤྱིར་བཏང་འཇིག་ལྟ་ཁོ་རང་ཉོན་མོངས་རེད་བ། དེ་དང་གཅིག་བྱས་ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་ལ་སོགས་པ་དེ་ཚོ་གི་རྩ་བ་དེ། ཆོས་ཀྱི་བདག་འཛིན་ལ་ལྟོས་དགོས་པ་དེ་ནི་གྲངས་ཀ་ག་རེ་ཟེར་དགོས་རེད། དེ་ནི་སེམས་ཙམ་པ་དང་རང་རྒྱུད་པ་གཉིས་ཀྱིས་བཞག་གི་རེད་ཟེར་མ་གཏོགས། ཉོན་མོངས་མཐའ་དག་གི་རྩ་བ་དེ་ནི་ཆོས་ཀྱི་བདག་འཛིན་ལ་ལྟོས་པ་དེ་ཆོས་ཀྱི་བདག་འཛིན་ཡིན་པ་དེ་བཞག་གི་མ་རེད། ད་དེ་ཞིབ་ཆ་གི་དེ་དགོས་རེད། ཁྱད་པར་དེ་ཅིག་ཤེས་དགོས་རེད། དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན། ཆགས་སྡང་ལ་སོགས་པ་དེ་གའི་དེ་རྩ་བ་དེ། འཇིག་ལྟ་དང་གང་ཟག་གི་བདག་འཛིན་དང་མ་རིག་པ་ལ་ལྟོས་པ་རེད་བ། མ་རིག་པ་དང་འཇིག་ལྟ་གི་རྩ་བ་དེ་ཆོས་ཀྱི་བདག་འཛིན་རེད། མ་རིག་པ་དང་འཇིག་ལྟ་གི་རྩ་བ་དེ། ད་འཇིག་ལྟ་དང་མ་རིག་པ་ཟེར་དུས། འཇིག་ལྟ་དང་ཉོན་མོངས་ཅན་གྱི་མ་རིག་པ་ཟེར་དུས། ད་ང་ཚོ་ག་རེ་ཟེར་དགོས་རེད། ད་ཉེ་རྒྱུ་ཡིད་བདེ་གཉིས་ཀྱི་ཉོན་མོངས་མཐའ་དག་གི་རྩ་བ་དེ་ཚོ་ཁོར་ཐུག་བསྡད་རེད་བ། ཡིན་ན་ཡང་དེ་གཉིས་པོ་དེ་ཁོ་རང་གཉིས་རྩ་བ་ག་རེ་ལ་ཐུག་བསྡད་རེད་ཟེར་ན་ཆོས་ཀྱི་བདག་འཛིན་ལ་ཐུག་བསྡད་རེད། སྤྱིར་བཏང་ཁོ་རང་གཉིས་ཉོན་མོངས་རེད་བ། ཡིན་ན་ཁོ་གཉིས་ཀྱི་རྩ་བ་དེ་ག་རེ་ལ་ཐུག་བསྡད་རེད་ཟེར་ན་ཆོས་ཀྱི་བདག་འཛིན་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ཆོས་ཀྱི་བདག་འཛིན་དེ་ཨ་ནི་ཅིག་ཆགས་སྡང་ཆགས་པ་དང་སྡང་བ་ལ་སོགས་པ་ཉོན་མོངས་རགས་པ་དེ་དག་གི་རྩ་བ་རེད་གི་མ་རེད། སྡུག་བསྔལ་གྱི་རྩ་བ་རེད་གི་མ་རེད། དེ་ཡིན་ན་ཡང་དེ་དག་གི་རྩ་བ་དེ་གི་རྩ་བ་ཆགས་དགོས། དེ་དག་གི་རྩ་བ་དེ་འཇིག་ལྟ་དང་མ་རིག་པ་ལ་བཞག་ནས། ཉོན་མོངས་ཅན་གྱི་མ་རིག་པ་ལ་བཞག་ནས་དེའི་རྩ་བ་དེ་ཆོས་ཀྱི་བདག་འཛིན་ལ་ལྟོས་དགོས་པ་དེ་ད་གིན་སེམས་ཙམ་པ་དང་དབུ་མ་རང་རྒྱུད་པས་ཁས་ལེན་གི་རེད། དེ་ནས་ག་རེ་ཟེར་དགོས་རེད། ད་ད་གིན་ང་ཚོ་སྔོན་མ་བཤད་ས་གི་འཕྲོ་དེ་མཐུད་པ་ཡིན་ན། བྱས་ཙང་ཉོན་མོངས་དང་སྡུག་བསྔལ་མཐའ་དག་གི་རྩ་བ་ཐུག་ས་དེ་ཨ་ནི་གང་ཟག་གི་བདག་འཛིན་དང་ད་འཇིག་ལྟ་ལ་ཐུག་གི་ཡོད་དེ། ད་གང་ཟག་གི་བདག་འཛིན་ཟེར་ཡ་དང་འཇིག་ལྟ་ཟེར་ཡ་དེ་གི་དམིགས་རྣམ་ག་རེ་རེད་ཟེར་ནས་བརྟག་དཔྱད་བཏང་དགོས་རེད། དེའི་དམིགས་རྣམ་ག་རེ་རེད་ཟེར་ནས་བརྟག་དཔྱད་བཏང་འོང་དུས་སྐབས་ལ། དེ་གི་དམིགས་པ་དེ་ཡོད་རེད། དེ་གི་དམིགས་པ་དེ་ཡོད་རེད་ཟེར། བློ་ཁོ་རང་གི་དམིགས་པ་དེ་ཡོད་རེད། ཡིན་ན་ཡང་ད་དེ་ག་རེ་ཡོད་མ་རེད་ཟེར་ན། རྣམ་པ་དེ་ཡོད་མ་རེད་ཟེར། བློ་ཁོ་རང་གི་རྣམ་པའི་འཛིན་སྟངས་ཀྱི་ཡུལ་དེ་ཡོད་མ་རེད། དམིགས་པ་ཡོད་ཀྱང་བློ་ཁོ་རང་གི་འཛིན་སྟངས་ཀྱི་ཡུལ་དེ་ཡོད་མ་རེད། བློ་ཁོ་རང་གི་ད་ག་རེ་ཟེར་རེད། འཛིན་བསྡད་རྒྱུ་གི་ཡུལ་དེ་ཡོད་མ་རེད། རྣམ་པའི་གི་འཛིན་སྟངས་ཟེར་ན་མི་འདུག་འཛིན་སྟངས་ཀྱི་ཡུལ་དེ་ཡོད་མ་རེད། ང་ཚོ་དེ་ད་དེ་སྐད་ཆ་དེ་བཤད་དགོས་ར། དམིགས་པ་ག་རེ་བྱེད་ཡོད་རེད་ཟེར་ན། དམིགས་པ་དཔེར་ན་གང་ཟག་གི་བདག་འཛིན་འདྲ་པོ་ཅིག་ཡིན་ན་དམིགས་པ་དེ་གང་ཟག་རེད་བ། གང་ཟག་ལ་དམིགས་ནས། ཨ་ནི་གང་ཟག་གི་སྟེང་དུ་བདག་ཏུ་གྲུབ་པ་འཛིན་དུས་ཙང་ནས། ཨ་ནི་དམིགས་པ་གི་གང་ཟག་དེ་ཡོད་ཀྱང་དེའི་སྟེང་དུ་ཁོ་རང་གི་སྒྲོ་བཏགས་བྱེད་ཀྱི་བདག་ཏུ་གྲུབ་པ་དེ་མེད་པ་ཡིན་ཙང་། དེ་ནི་བློ་དེ་གི་བློ་དེ་ག་རེ་ཟེར་དགོས་རེད། བློ་ཕྱིན་ཅི་ལོག་དང་། བློ་དེ་ང་ཚོ་ད་བློ་རིག་སྐད་ཆ་བཤད་པ་དེ་བློ་ལོག་པ་ཆགས་པ་དེ་བློ་ལོག་ཤེས་ཆགས་སོང་བ་རེད། དཔེར་ན་ང་ཚོ་ཅིག་གུ་རུ་སྔོན་པོ་མཐོང་མཁན་འདྲ་པོ་ཅིག་ཡིན་ན། གུ་རུ་སྔོན་པོ་མཐོང་མཁན་འདྲ་པོ་ཅིག་ཡིན་ན། གུ་རུ་སེར་པོ་མཐོང་མཁན་འདྲ་པོ་ཅིག་ཡིན་ན། ཁྱོད་ཀྱི་དམིགས་པ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན་གུ་རུ་དེ་རེད་བ། འདི་གུ་རུ་འདི་སེར་པོ་འདུག་སེར་པོ་རེད་ཤག་ཅེས་གསུངས་དུས་ཙང་ནས་ཁོ་རང་གི་དམིགས་པ་དེ་གུ་རུ་ལ་དམིགས་ཡོད་དུས་ཙང་ནས་དམིགས་པ་དེ་ཡོད་རེད་བ། གུ་རུ་དེ་རེད་བ། ཡིན་ན་ཡང་ད་དེ་དཀར་པོ་རེད་མི་འདུག་སེར་པོ་རེད་འདུག་ཟེར་ཡ་དེ་ནོར་སོང་རེད་བ། དེ་འདྲ་ཡིན་ཙང་ཁོ་རྣམ་པ་གི་གུ་རུ་དེ་སེར་པོ་ཡིན་པ་དེ་ཡོད་མ་རེད་བ། དེ་ཁྱོན་ནས་ང་ཚོ་མེད་པ་ཆགས་བསྡད་ཡོད་རེད་བ། མ་གཏོགས་ཁོ་དམིགས་ས་གི་གཞི་བྱས་པའི་གུ་རུ་དེ་ཡོད་རེད་བ། འོ་དེ་ནང་བཞིན་བྱས་བྱས་ད་ནི་ང་ཚོ་སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་བྱས་པའི་གི་དེ་ནི་གང་ཟག་གི་བདག་འཛིན་ཟེར་ཡས་དེ་གི་དམིགས་པ་དེ་གང་ཟག་ཡིན་ཙང་ཡོད་རེད། ཡིན་ནའང་གང་ཟག་གི་སྟེང་དུ་ཁོ་རང་གི་དམིགས་པའི་གནས་ཚུལ་ལ་ཡོད་བསྡད་པ་ཅིག་མ་བཟུང་བ་བྱས་མ་བལྟ་བ་བྱས་ནས་དེའི་སྒང་ལ་བདག་ཏུ་གྲུབ་པ་ཟེར་ཡས་ཅིག་སྒྲོ་ཞིག་བཏགས་བྱས་དེ་ག་ལ་འདི་ད་དམིགས་པའི་གནས་ཚུལ་ལ་མེད་བསྡད་པ་ཆགས་ཀྱི་ཡོད་རེད། ད་དེ་སྐད་ཆ་བཤད་མཁན་དེ་ཁོ་བདག་འཛིན་གྱི་དེ་ནས་འཛིན་སྟངས་ཡིན་གྱི། བདག་ཏུ་གྲུབ་པ་ལྟ་བའི་སྟངས་དེ་ལྟ་བསྡད་ཡག་གི་ཡུལ་གྱི་བདག་ཏུ་གྲུབ་པ་ཟེར་ཡ་དེ་ཡོད་མ་རེད་ཟེར་ནས། དེ་གསུངས་བསྡད་མཁན་དེ་ད་ནང་པ་སངས་རྒྱས་པ་ཁོ་ནས་བྱས་བྱས། བདག་མེད་རེད། གང་ཟག་གི་བདག་མེད་རེད་ཅེས་ནས་གསུངས་བསྡད་མཁན་དེ་ད་ནང་པ་ཁོ་ནས་བྱས་བྱས་མ་གཏོགས་ཅིག་ནང་པ་ལས་གཞན། སྔོན་གྱི་དེ་ནས་མུ་སྟེགས་པ་དང་དེ་རིང་སང་ཉིན་ལ་ང་ཚོ་ཡོད་བསྡད་མཁན་གྱི་ཆོས་ལུགས་གཞན་གྱི་ནང་ལ་སུ་གཅིག་གི་ནང་ལ་ད་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ཟེར་དེ། དེ་སྐད་ཆ་དེ་བདག་མེད་ཀྱི་ལྟ་བ་ཟེར་ཡའི་སྐད་ཆ་དེ་ནང་པ་ཁོ་ནའི་གི་གཞུང་ནས་བཤད་བསྡད་མཁན་གྱི་ཁྱད་ཆོས་བླ་ན་མེད་པ་ཆགས་བསྡད་ཡོད་རེད་ཟེར། ད་དེ་སྐད་ཆ་བཤད་ཡོང་དུས་ཙང་ནས་ང་རང་ཚོ་ཁ་སང་ནས་དེའི་སྐད་ཆ་དེ་ཏོག་ཙམ་ཞུས་པ་ཡིན། རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་རང་ཚོ་སེམས་ལ་ཨ་ནི་ཅིག་བདག་ཏུ་གྲུབ་པ་ཟེར་ཡ་དེ་ཡོད་པའི་སྣང་བ་འདྲ་བོ་ཅིག་སླེབས་ཀྱི་རེད། ཁ་སང་ཞུས་པ་ནང་བཞིན་བྱས་ནས་གང་ཟག་གི་བདག་ཏུ་གྲུབ་པ་ཟེར་དུས་ཙང་ནས་ཅིག་ཕུང་པོ་ལ་མ་ལྟོས་པའི་ཕུང་པོ་ལ་ལྟོས་མེད་ཀྱི་ནང་ལ་ཕུང་པོ་ལ་ཁ་ལོ་སྒྱུར་མཁན་བཟོ་འདྲ་བོ་ཅིག་གི་ལོགས་ཀ་ཅིག་དོན་གཞན་ཅིག་ཏུ་ངོ་བོ་ཐ་དད་ཅིག་ཏུ་ཚུལ་མཐུན་དུ་གྲུབ་པ་འདྲ་བོ་ཅིག་ཡོད་པའི་སྣང་བ་འདྲ་བོ་ཅིག་དེ་ང་རང་ཚོ་ལ་སོ་སོ་ལ་བརྟག་དཔྱད་གཏོང་མེད་ན་ད་ག་རེད་མ་གཏོགས་བརྟག་དཔྱད་གཏོང་ཡོང་ན་དེ་སྣང་བ་དེ་འཆར་གྱི་ཡོད་རེད། ད་དེ་འཆར་བ་དེ། ད་ལྟ་ང་ཚོ་འཆར་བསྡད་རྒྱུ་དེ་དངོས་པོའི་གནས་ཚད་ལ་ཡོད་པ་ཡིན་ཙང་དེ་འཆར་གྱི་ཡོད་མ་རེད། འཆར་བསྡད་རྒྱུ་བ་དེ་ག་འདྲས་འཆར་གྱི་ཡོད་རེད་ཟེར་དུས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ལ་གོམས་པ་ཡིན་ཙང་བདག་འཛིན་དེ་ང་རང་ཚོ་དང་མཉམ་དུ་ཐོག་མེད་ནས་ང་རང་ཚོ་དང་མཉམ་དུ་ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་འདྲེས་པ་བྱས་ནས་ང་རང་ཚོ་རྒྱུད་ལ་འཇགས་འཇགས་པ་བྱས་ནས་སླེབས་ཡོང་བ་ཡིན་ཙང་དེ་ནི་ང་ཚོ་རྟག་ཏུ། ཐོག་མེད་ནས་དེའི་ཕྱོགས་ལ་བསམ་བློ་མང་པོ་འཁོར་ནས་ཡོང་རྒྱུ་ཅིག་ཡིན་ཙང་། བསམ་བློ་གང་ལ་གང་ཡོད་པ་དེ་བསམ་བློ་དེ་འཁོར་འོང་གི་རེད་ཟེར་ཡ་འདུག་ཏག་ཏག་ཡིན། དེ་ཕྱོགས་ཡིན། ད་ག་རང་ཡིན་ཟེར་ཡ་གི་བསམ་བློ་དེ་རང་བཞིན་གྱིས་སླེབས་བསྡད་པ་ཅིག་རེད། དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཅིག་ཡོད་རེད་ཟེར་ཡ་གི་སྣང་བ་ཆགས་བསྡད་པ་ཅིག་རེད་མ་གཏོགས་ཅིག་གིས་དོན་དངོས་པོའི་གནས་ཚད་ལ་དེ་ཡོད་པ་ཡིན་ཙང་ང་ཚོ་གི་དེ་རེད་ཤག་ཟེར་བསམ་བློ་འཁོར་བསྡད་པ་དེ་འདྲའི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ང་ཚོ་གང་ཟག་ལས་དང་པོ་བ་དེ་ཚོ་ཡིན། ད་དེ་འདྲའི་སྐད་ཆ་བཤད་ཡོང་དུས་ག་ལ་བྱས་ཙང་། དེ་ག་རེ་བྱས་ནས་ཨ་ནི་ལོག་པ་རེད། ཁོ་བློ་ལོག་པ་ཆགས་བསྡད་པ་རེད། ཁྱེད་བཟུང་བ་ནང་བཞིན་ག་རེ་བྱས་ནས་ཡོད་མ་རེད་ཟེར་ནས་དེ་ང་ཚོ་ག་འདྲས་ཀྱི་བདེན་དཔང་བྱེད་ཐུབ་ཀྱི་རེད་ཟེར་ན། དེ་ང་ཚོ་སངས་རྒྱས་ཀྱིས་གསུངས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་རེད་ཟེར་ནས་གསུངས་བཞག་ཟེར་ཡ་དེ་གཅིག་པོ་ལ་ཡིད་ཆེས་བྱེད་དགོས་མ་རེད། ག་རེ་ཟེར་ན་སོ་སོ་རང་གི་ཐོག་ནས་དེ་ཡོད་མེད་ཀྱི་ཐོག་ལ་བརྟག་དཔྱད་བཏང་པ་ཡིན་ན། བརྟག་དཔྱད་ཞིབ་ཚགས་གཏོང་པ་ཡིན་ན། ད་ལྟ་ད་ལྟའི་བར་དུ་ང་རང་ཚོ་ཡོད་སོ་སོ་དྲན་བསྡད་བསྡད་ཀྱི་དེ་བདག་ཏུ་གྲུབ་པ་དེ། བརྟག་དཔྱད་ག་ཚོད་ཚོད་ཅིག་གཏོང་པ་ཡིན་ན་ཡང་། ཁོ་དངོས་པོའི་གནས་ཚད་ལ་ཡོད་བསྡད་པ་ཅིག་ཡིན་ན། རེད་བ། དངོས་པོའི་གནས་ཚད་ལ་ཡོད་བསྡད་པ་ཅིག་ཡིན་ན་རིགས་པའི་ཐོག་ནས་རིགས་པ་ཡང་དག་པ་ཅིག་གིས་དཔྱད་པ་བྱེད་ཡོང་དུས་སྐབས་ལ་ཁོ་ཡར་ཡར་འགྲོ་དགོས་ར། བློ་ལ་བདེ་བདེ་ར། བློ་ལ་བརྟན་བརྟན་ར། བསམ་བློ་ཏོག་ཏོག་དེའི་ཕྱོགས་ལ་བས་བསམ་པ་དེ་བརྟན་བརྟན་དུ་ཡར་ཡར་འགྲོ་དགོས་པའི་གི་མཚམས་དེ་ལ། ད་ལྟའི་བར་དུ་ང་རང་ཚོ་ཡོད་ཟེར་ནས་སྣང་བ་འཁོར་བསྡད་པ་དེ་རིགས་པའི་བརྟག་དཔྱད་བཏང་ཡོང་དུས་ཙམ་ནས་ཇི་ཙམ་གྱི་རིགས་པའི་བརྟག་དཔྱད་ཞིབ་ཚགས་པོ་དང་དེ་ཟབ་མོ་གཏོང་པ་ཡིན་ན་ད་ཟིན་གྱི་ད་དེ་ཁྱད་མཚར་ཞེ་པོ་ཞིག་འདུག་སྔོན་མའི་བསམ་བློ་འཁོར་བ་དང་འདྲ་གི་མི་འདུག་ཅིག་མ་བདེ་བ་ཞིག་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲ་གི་ཅིག་མ་བདེ་བ་ཤུགས་ཆེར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 ་འགྲོ་ཡ། དེ་འདྲ་ཡོང་གི་རེད། དེ་འདྲ་ཡོང་གི་རེད་ཟེར་ཨ་ལེ་དང་པོ། ད་དེ་འདྲའི་བྱས་ནས་བསམ་བློ་བཏང་འོང་དུས་ག་ལ་བྱས་ཙང་དེ་འདྲའི་བྱས་ནས་བསམ་བློ་བཏང་འོང་དུས་དཔེར་ན་ང་རང་ཚོ་ད་ལྟ་སངས་རྒྱས་ཀྱིས་གསུངས་བཞག་ཆོག་གི་ང་ཚོ་ཤེར་ཕྱིན་གྱི་མདོ་རྒྱུ་འབྲས་བདུད་རྩི་ཟེར་ཡ་འདྲ་བོ་དང་། མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་གསུངས་བཞག་ཆོག་གི་འོད་སྲུང་དྲུག་ཟེར་ཡ་འདྲ་བོ་དང་ཟླ་བ་གྲགས་པའི་དབུ་མ་འཇུག་པ་ཟེར་ཡ་འདྲ་བོ་དེ་གས་ཡོངས་སུ་རྫོགས་པ་དེ། ག་རེའི་དོན་དག་ལ་གསུངས་པ་རེད་ཟེར་ན། ད་གིན་ང་ཚོ་ད་ལྟ་བཤད་བསྡད་པའི་སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་བྱེད་པའི་བདག་འཛིན་གྱི་ཡུལ་ཟེར་ཡ་དེ་ཡོད་མ་རེད། བདག་འཛིན་གྱི་ཡུལ་དེ་ད་ལྟ་བསྡད་ཡོད་མ་རེད། ཁོ་དེ་བློ་ཡང་དག་པ་མ་རེད། དེ་བདག་འཛིན་གྱིས་བཏགས་པ་ནང་བཞིན་ཡོད་མ་རེད་ཟེར་ཡ་དེ། བདག་མེད་སྒྲུབ་པ་བྱེད་པའི་གི་དེ་ནི་པའི་རིགས་པ་དང་རྒྱུ་མཚན་དང་། དཔྱད་པ་དང་དེ་འདྲའི་རྐྱང་རྐྱང་ནང་ལ་ག་ཚོད་རེད། རིགས་པ་ཡོད་ཚུལ་དེ་དེའི་མགོ་ལ་སྤུངས་ཡོད་རེད། བྱས་ཙང་ཁོ་དེ་འདྲ་ཡིན་ཙང་ང་ཚོ་དབུ་མའི་གཞུང་ཡོངས་རྫོགས་གཙོ་བོ་དེ་དེའི་ཐོག་ནས་ཡོང་གི་ཡོད་རེད། དེ་སྒྲུབ་ཡག་ཆེད་དུ་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསམ་བློ་དེ་འཁོར་ཡོད་དུས། དེ་འདྲའི་ཅིག་གི་ཐོག་ནས་བསམ་བློ་དེ་འཁོར་ཡོད་དུས་དེ་ནས་ང་ཚོ་བདག་འཛིན་ཁོ་རང་གི་སྔོན་མ་ཡོད་སོ་སོ་དྲན་བསྡད་པ་གི་ད་བདག་འཛིན་གྱི་འཛིན་སྟངས་ཀྱི་ཡུལ་དེ་ད་ཡི་མི་འདུག་སོ་སོ་འདྲ་བོ་ཅིག་གི་བློ་ལ་འཁོར་ཡོད་དགོས་ཡ་ཅིག་ཡོད་རེད། ད་མི་འདུག་སི་སི་བློ་ལ་འཁོར་ཡོད་དུས་ག་ལ་ཨ་ནི་དེའི་རྗེས་ལ་ད་བདག་འཛིན་ཟེར་མཁན་དེ་བློ་ལོག་པ་ཡིན་པ་དེ་ཤེས་ཡོང་གི་རེད། བདག་འཛིན་བློ་ལོག་པ་ཡིན་པ་དེ་ཤེས་ཡོང་གི་རེད། བདག་འཛིན་ཟེར་མཁན་དེ་བློ་ལོག་པ་ཡིན་པ། བློ་ཡང་དག་པ་མ་ཡིན་པ། ཁོའི་ལྟ་སྟངས་དེ་ནོར་ཡོང་རྒྱུ་གི་བློ་ཞིག་ཡིན་པ། ནོར་འཁྲུལ་བློ་ཁོ་རང་གི་འཛིན་ཚུལ་དེ་ནོར་ཡོང་རྒྱུ་གི་བློ་ཞིག་ཡིན་པ། བློ་ཡང་དག་པ་མ་ཡིན་པ་དེ་དེ་རྗེས་ཁོས་ཤེས་ཡོང་གི་རེད། བདག་འཛིན་གྱི་ཡུལ་ཟེར་མཁན་དེ་མེད་པ་ཡིན་པ་དེ་ག་རེ་ཟེར་གི་རེད། མེད་པ་ཡིན་པའི་ཐོག་ལ་གོ་བ་རྙེད་པ་དང་མེད་པ་ཡིན་པ་དེ་ཤེས་པའི་རྗེས་ལ། ཨ་ནི་བདག་འཛིན་ཟེར་མཁན་དེ་ལོག་པ་དང་། བློ་ཡང་དག་པ་མ་ཡིན་པ་དེ་ཤེས་ཡོང་གི་རེད། ད་དེ་ལྟ་བ་དེ་ཤེས་ཡོང་དུས་སྐབས་ལ་ཨ་ནི་ང་ཚོ་དབུ་མ་ཐལ་འགྱུར་བའི་ལུགས་བྱས་ན་དེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཤེས་པ་རེད་བ། ཁ་སང་གོང་ལ་སྐད་ཆ་བྱུང་བ་རེད། དབུ་མ་ཐལ་འགྱུར་བའི་བྱས་ན་གང་ཟག་གི་བདག་འཛིན་དེ་བདེན་འཛིན་ལ་བཞག་གི་ཡོད་རེད། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པ་དེ་རྟོགས་ཡོད་དུས་ཙང་ནས་ཨ་ནི་སྟོང་ཉིད་ཕྲ་མོ་རྟོགས་དགོས་པ་དེ་བཞག་གི་ཡོད་དུས་ཙང་ནས་ཐལ་འགྱུར་བའི་ལུགས་བྱས་ན་དེ་དུས་རྦད་དེ་སྟོང་ཉིད་ཕྲ་མོ་རྟོགས་དགོས་རེད། གང་ཟག་གི་སྟེང་གི་སྟོང་ཉིད་ཕྲ་མོ་རྟོགས་དགོས་ཀྱི་ཡོད་རེད། ད་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ཨ་ནི་སྟོང་ཉིད་ཕྲ་མོ་རྟོགས་དགོས་ཀྱི་ཡོད་མ་རེད་དེ། གང་ཟག་གི་བདག་མེད་ཟེར་ཡ་དེ་ཕྲ་མོ་རྟོགས་དགོས་ཀྱི་ཡོད་རེད། ཁྱད་པར་དེ་དེའི་སྒོ་ནས་སླེབས་ཡོང་གི་འདུག་ཨ། ད་དེ་འདྲའི་ཅིག་བསམ་བློ་དེ་འདྲ་ཅིག་འཁོར། ད་བསམ་བློ་ཐིགས་པ་དེ་སླེབས་སོང་། བསམ་བློ་དེ་འདྲའི་ཅིག་སླེབས་ཡོང་དུས་སྐབས་ལ་ད་ང་རང་ཚོར་བ། དཔེར་ན་ད་གིན་དཔེར་ན་དེ་འདྲའི་གི་བསམ་བློ་འཁོར་བའི་ད་ང་ཚོ་ད་གིན་གང་ཟག་གི་བདག་འཛིན་ཁོ་རང་དུ་འཛིན་སྟངས་འགལ་བའི་བློ་ཞིག་གྲུབ་སོང་བ། གང་ཟག་གི་བདག་འཛིན་ཟེར་ཡ་དེ་གང་ཟག་ལ་དམིགས་ནས་བདག་ཏུ་གྲུབ་པ་འཛིན་ཡོད་དེ། གང་ཟག་ལ་དམིགས་ནས་བདག་ཏུ་གྲུབ་པ་འཛིན་པའི་བློ་དེ་གིས་འཛིན་པ་འདུག་མི་འདུག་དཔྱད་པ་བྱེད་ཡོང་དུས་སྐབས་ལ་ཕ་རོལ་ཕྱིན་གྱི་དེ། འཛིན་པ་ནང་བཞིན་མེད་པ་དེ་མཐོང་ཡོང་དུས་ཙ་ནས་མེད་པ་ཤེས་པའི་གི་དེ་ནས་བསམ་བློ་ཞིག་སླེབས་ཡོང་དུས་དེ་མེད་པ་ཤེས་པའི། གང་ཟག་གི་སྟེང་དུ་བདག་མེད་པ་ཤེས་པའི་གི་བསམ་པ་དེ་དང་ད་གིན་གང་ཟག་གི་སྟེང་དུ་བདག་ཡོད་པ་འཛིན་དེ་ཉིད་ཀྱི་ཉོན་མོངས་མཐའ་དག་གི་རྩ་བ་ཡིན་ངེས་དེ་ཉིད་རྦད་དེ་ཁོ་རང་འགལ་ཟླ་ཆགས་སོང་ཟེར། འཛིན་སྟངས་འགལ་བ་ཆགས་སོང་ཟེར། རྦད་དེ་ཁོ་རང་བློ་ཁོ་རང་གི་འཛིན་སྟངས་འགལ་བ་ཆགས་སོང་ཟེར། ད་དེ་འདྲའི་ཅིག་ནས་འགལ་ཟླ་དེ་བློ་ལ་རྒྱུད་ལ་སྐྱེ་ཡོང་དུས་སྐབས་ལ་ད་དཔེར་ན་ང་ཚོ་ད་གིན་གང་ཟག་གི་བདག་འཛིན་དང་འཛིན་སྟངས་འགལ་བའི་གི་བདག་མེད་ཀྱི་བསམ་བློ་འཁོར་དེ་ཉིད་ཀྱི་བློ་དེ་ཟེར། ད་ང་རང་ཚོ་གི་རྒྱུད་ལ་དེའི་གོ་བ་དེ་སླེབས་བྱས་ང་རང་ཚོ་གི་རྒྱུད་ལ་ཏོག་ཙམ་ཅིག་ཤུགས་ག་སོང་ད་ཤུགས་ཏོག་ཙམ་ཅིག་ཡ་ཤུགས་ཡ་ཏོག་ཙམ་ཆེར་འགྲོ་སོང་ན། ཁོ་དཔེ་བདག་འཛིན་དང་ཁ་གཏད་དངོས་སུ་ཁོ་རང་འཛིན་སྟངས་འགལ་བ་ཡིན་དུས་ཙང་ནི་དཔེ་བདག་འཛིན་དེ་མ་ཉག་འདྲ་གང་སུ་ཏོག་ཙམ་བཅག་འགྲོ་གི་རེད་ཟེར། ཤུགས་ཆུང་འགྲོ་གི་རེད་ཟེར། ཇི་ཙམ་གྱིས་བདག་མེད་ཀྱི་བསམ་བློ་བཏང་སྟེ་ད་གིན་བདག་མེད་ཀྱི་ཕྱོགས་ལ་བསམ་བློ་འཁོར་བསྡད་པའི་བློ་དང་བདག་མེད་ལ་གོ་བ་ཆགས་པའི་བློ་དང་བདག་མེད་རྟོགས་པའི་ལྟ་བ་དེ་ཅུང་ཟད་ཀྱིས་ཤུགས་ཆེར་འགྲོ་སོང་ན་ཕར་ཕྱོགས་ཀྱི་བདག་འཛིན་ཅུང་ཟད་ཀྱིས་ཤུགས་ཆེར་འགྲོ་གི་རེད། ད་བདག་མེད་རྟོགས་པའི་ལྟ་བ་དེ་ག་ཚོད་ཟིག་ཅིག་ཡ་ཤུགས་ཆེར་འགྲོ་བདག་འཛིན་དེ་ག་ཚོད་ཀྱི་མར་ཤུགས་ཆེར་འགྲོ་གི་རེད། ད་དེ་འདྲའི་ཅིག་གི་ཐོག་ནས་ཉོན་མོངས་དེ་ཟད་དགོས་རེད། ག་ལེ་ག་ལེ་ཟད་དགོས་རེད། ཁོ་ཏོག་ཙམ་ཤུགས་ཆེར་འགྲོ་དུས་བདག་འཛིན་ཏོག་ཙམ་ཤུགས་ཆེར་འགྲོ། ཁོ་ཡ་དགའ་རབ་ཤུགས་ཆེར་འགྲོ་དུས་བདག་འཛིན་དེ་དགའ་རབ་ཤུགས་ཆེར་འགྲོ། དེ་འདྲའི་ཅིག་དེ་ནམ་ཞིག་གི་ཚེ་ན་བདག་མེད་རྟོགས་པའི་ལྟ་བ་དེ་ཧ་ཅང་གི་ཤུགས་ཆེན་པོ་དང་། དཔེ་ད་དེ་འདྲའི་ཆགས་འོང་དུས་སྐབས་ལ་དེ་ནི་བདག་འཛིན་ཟེར་མཁན་དེ་ང་རང་ཚོ་གི་རྒྱུད་ལ་རྩ་ནས་སྐྱེ་རྒྱུ་མེད་དེ་ངེས་ཅིག་དང་ནམ་ཡང་བདག་ཏུ་གྲུབ་པའི་ཕྱོགས་ལ་བསམ་བློ་འཁོར་རྒྱུ་ནམ་ཡང་འཁོར་མི་སྲིད་པ་ཅིག་ཆགས་པའི་གནས་སྐབས་དེ་ལ་ད་གང་ཟག་དེ་དེ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་བ་རེད། ཉོན་མོངས་ཡོངས་རྫོགས་སྤངས་འགྲོ་བ་རེད། ད་དེ་དུས། ད་དེ་དུས་ཨ་ནི་ཐར་པ་ཐོབ་འགྲོ་གི་རེད། དེ་དུས་ཨ་ནི་དགྲ་བཅོམ་པ་ཟེར་མཁན་དེ་ཆགས་འགྲོ་གི་རེད། དེ་ནས་ག་རེ་ཟེར་དགོས་རེད། ད་འདི་ནང་ལ་ད་འདི་ཉོན་མོངས་སྤོང་ཚུལ་གྱི་སྐད་ཆ་འདི་བཤད་ཡོང་དུས་ཙ་ནི། དཔེར་ན་ཆ་བཞག་ན་དེ་དཔེ་གཅིག་གི་ཐོག་ནས་དཔེར་ན་རྗེ་རིན་པོ་ཆེ་གིས་དེ་ནི་ལམ་རིམ་ཆེན་མོ་ནང་ལ་དཔེ་དེ་གསུངས་ཡོད་རེད་བ། དཔེ་གཅིག་གི་ཐོག་ནས་ཞུས་པ་ཡིན་ན་དཔེར་ན་ང་ཚོ་གཅིག་སོ་སོ་གི་ངོ་ཤེས་པ་འདྲ་བོ་གང་ཟག་གཅིག་ལ་ཧ་ཅང་གི་ཞེ་སྡང་ཤུགས་དྲག་པོ་ཡོད་པའི་གནས་སྐབས་དེ་ལ་ཟེར། དེ་ནས་གང་ཟག་དེ་ལ་དམིགས་པའི་བརྩེ་བ་སྒོམ། སྙིང་རྗེ་སྒོམ། ཅིག་ཡང་མིན་ན་བྱམས་པ་སྒོམ། དེ་འདྲའི་བྱེད་དུས་སྐབས་ལ་ཁོ་བྱམས་པ་དང་བརྩེ་བ་ཟེར་མཁན་གྱི་སྔོན་ལ་ཁོ་གང་ཟག་དེ་ལ་དམིགས་པའི་ཞེ་སྡང་ཤུགས་ཆེན་པོ་སྐྱེས་ཡོད་མཁན་གྱི་སེམས་ཅན་དེའི་རྒྱུད་ལ་ཟེར། གང་ཟག་ཕ་རོལ་པོ་དེ་ལ་དམིགས་པའི་ཞེ་སྡང་ཤུགས་ཆེན་པོ་སྐྱེ་གི་ཡོད་ན་ཁོས་དེ་ལ་དམིགས་པའི་རྒྱུ་མཚན་མང་པོའི་ཐོག་ནས་བྱམས་བརྩེ་བསྒོམས་པ་ཡིན་ན། བྱམས་བརྩེ་གི་བསམ་པ་དེ་གཅིག་སྐྱེས་ཚར་བའི་གཞུག་གུ་ནས་ཤུགས་ཆེ་ཆུང་ལ་མ་ལྟོས་གཅིག་སྐྱེས་ཚར་བའི་གཞུག་གུ་ནས་ཕར་ཕྱོགས་གང་ཟག་དེ་ལ་དམིགས་པའི་ཞེ་སྡང་གི་བསམ་པ་དེ་རང་བཞིན་གྱིས་འགུལ་སྐྱོད་བཏང་དགོས་རེད་བ། འགྱུར་བ་ཞིག་བཏང་དགོས་རེད་བ། དེ་ཤུགས་ཆེར་བཏང་དགོས་རེད་བ། དེ་འདྲ་ཡིན་ཙང་གང་ཟག་དེ་ལ་དམིགས་པའི་བྱམས་བརྩེ་གི་བྱམས་པའི་གི་བློ་དེ་བརྩེ་བ་དང་བྱམས་པའི་བློ་དེ་ཏོག་ཙམ་ཅིག་ཤུགས་ཆེར་འགྲོ་དུས་ཕ་གི་ཕར་ཕྱོགས་ཀྱི་གང་ཟག་དེ་ལ་དམིགས་པའི་ཞེ་སྡང་ཏོག་ཙམ་ཤུགས་ཆེར་འགྲོ་གི་ཡོད་པ་དེ་ང་ཚོ་ཧ་གསལ་པོ་ཞིག་རེད་བ། ད་དེ་མྱོང་བའི་ཐོག་ནས་ཤེས་བསྡད་ཡ་ཞིག་རེད་བ། བྱས་ཙང་གཅིག་པ་རེད། བློ་ཡི་འགྲོ་སྟངས་འདྲ་པོ་དེ་གཅིག་པ་རེད། བྱས་ཙང་ལྡོག་ཕྱོགས་ཀྱི་བསམ་པ་དེ་ག་ཚད་ཅིག་གི་ཤུགས་ཆེན་པོ་ཆགས་པ་ཡིན་ན་ཡང་དེ་གི་དེ་དང་ཁ་གཏད་ཀྱི་དེ་ནི་བློ་ལོག་པ་དེ་གི་བསམ་པ་དེ་མར་ཤུགས་ཆེ་རུ་འགྲོ་བསྡད་ཡ་དེ་ཁོ་རང་བཞིན་གྱི་ཆོས་ཉིད་འདྲ་པོ་ཞིག་ཆགས་བསྡད་ཡོད་རེད་དེ། དེ་འདྲའི་བྱས་ཏེ་ད་ད་ལྟ་སྐད་ཆ་དེ་བཤད་ཡོང་དུས་དཔེར་ན་ང་ཚོ་སློབ་དཔོན་འཕགས་པ་ལྷ་གིས་དེ་ནི་དབུ་མ་བཞི་བརྒྱ་པའི་ནང་དུ་གསུང་ཡ་ལ། བདག་མེད་ཀྱི་ལྟ་བ་ཟེར་མཁན་དེ་དངོས་གནས་ཀྱི་ཅིག་བདག་མེད་རྟོགས་པའི་ལྟ་བ་དེ་ང་རང་ཚོ་གི་རྒྱུད་ལ་ཅིག་སྐྱེས་སོང་ན་ད་བཤད་མི་དགོས་པ་ཅིག་ཕན་ཡོན་བསམ་གྱིས་མི་ཁྱབ་པ། སྡིག་པ་དག་པ་ལ་ཐབས་དེ་ལས་ལྷག་པ་མེད་པ་བཤད་མི་དགོས་པ་ཅིག་ཨ་ནི་ཁོ་རང་བདག་ཏུ་གྲུབ་པ་ཟེར་མཁན་དེ་ཡོད་མེད་ཀྱི་ཅིག་དོགས་པ་འདྲ་པོ་ཅིག་ཟ་བ་ཡིན་ན་ཡང་ཨ་ནི་དེ་གི་དཔེ་ང་རང་ཚོ་གི་སྡིག་པ་ཧ་ཅང་གི་སྟོབས་ཆེན་པོ་དག་གི་རེད། དེ་ཉོན་མོངས་དང་ག་རེ་ཟེར་དགོས་རེད། དེ་ནས་ང་ཚོ་ཅིག་སྡུག་བསྔལ་མཐའ་དག་ལ་དཔེ་ག་ཚོད་སྤྲོས་སྤྲོས་འདྲ་བོ་ཞིག་བཏང་གི་རེད། དཔེར་ན་ཆ་བཞག་ན་ང་རང་ཚོ་བདག་འཛིན་ཟེར་མཁན་དེ་ཁང་པའི་གི་རྩིག་གདན་དེ་ཆགས་བསྡད་ཡོད་རེད་བ། ཁོ་བདག་ཡོད་མེད་ལ་ཐེ་ཚོམ་དེ་ཟ་འོང་དུས་སྐབས་རྩིག་གདན་དཀྲུག་ཡོང་གི་རེད་བ། རྩིག་གདན། ཁང་པའི་གི་རྩིག་གདན་དེ་ཅིག་དཀྲུག་ཡོང་དུས་ཙང་ནས་ད་ཁང་པ་ཐོག་ས་བཞི་ལྔ་ག་ཚོད་ཡོད་ན་ཆ་ཚང་ཡོང་གི་ཞིག་བཏང་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཁོ་ཧ་ཅང་གི་དེ་ནི་དཔེ་ད་ལྟ་ང་ཚོ་དེ་བློ་ཆེན་ནང་ལ་ཁྱོད་རང་ཚོ་བདག་མེད་ཀྱི་ལྟ་བ་དེ་བློ་ཆེན་ནང་ལ་ཉན་ངས་བདག་མེད་ཀྱི་ལྟ་བ་དེ་འགྲེལ་བཤད་རྒྱག་འོང་དུས་སྐབས་ལ་སྔོན་ལ་གོ་མ་མྱོང་གི་དེ་འདྲ་ཡིན་ན་དོགས་པ་ཅིག་ཟ་ཡོང་གི་འདུག་བ། འདི་དོགས་པ་ཟ་བའི་གི་དེ་ནི་བདེ་བ་དེ་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། དམིགས་ཡུལ་དུ་གསུངས་ནོ་ལ། སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་རེད། འཕགས་པ་ལྷ་གིས་གསུངས་འདུག་གསུངས་ནོ། ད་དེ་འདྲའི་གི་ཤེས་ཡོང་དུས་དཔེར་ན་ཆ་བཞག་ན་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཅིག་བདག་མེད་ཀྱི་ཕྱོགས་ལ་ཡིད་ཆེས་འདྲ་པོ་ཅིག་སླེབས། བདག་མེད་ཀྱི་ཕྱོགས་ལ་ཡིད་ཆེས་དང་བདག་མེད་ཀྱི་ཕྱོགས་ལ་བསམ་བློ་འདྲ་པོ་ཅིག་འཁོར་ནས་ཅིག་གོ་བ་འདྲ་པོ་ཅིག་ཏོག་ཙམ་སླེབས་ཡོང་དུས། ད་ག་རང་གིས་ ང་ཚོ་དེ་སྔོན་ལ་ཡོད་དེ་ངེས་ཀྱི་ངར་འཛིན་གྱི་བསམ་པ་ཤུགས་ཆེན་པོ་ཆུང་རུ་བཏང་གི་རེད་བ། ངར་འཛིན་གྱི་བསམ་པ་ཤུགས་ཆེན་པོ་དེ་ཆུང་རུ་ཅིག་བཏང་ཡོང་དུས་སྐབས་ལ། རྒྱུ་ཁོ་རང་ཤུགས་ཆུང་ཆུང་རྒྱུ་ཁོ་རང་ཤུགས་ཆུང་ཆུང་སོང་ཚར་དུས་སྐབས་ལ་དེ་ལ་བརྟེན་ནས་ད་ཅིག་ཉོན་མོངས་དེ་གི་ཤུགས་ཆེ་རུ་འགྲོ་གི་རེད་ལ། ཉོན་མོངས་དེ་གིས་དྲངས་པའི་གི་ལས་དེ་ཡང་ཤུགས་ཆེ་རུ་འགྲོ་གི་རེད་ལ། ལས་དེ་གིས་དྲངས་པའི་གི་འབྲས་བུ་སྡུག་བསྔལ་དེ་གི་ཤུགས་ཆེ་རུ་ཡོང་གི་རེད། ཨ་ལས། དང་པོ་ངས་ལ་ང་ཚོ་ཅིག་ཉེས་སྒྲིབ་སྤང་ཡག་དང་། ཅིག་ཐར་པ་ཐོབ་ཡག་དེ་ཚོ་ཨ་ལས་ངས་ལ་ཐག་རིང་པོ་རེད་དེ་དེ་ཚོ་ཕར་བཞག་ཤོག་སོ་སོ་ད་ལྟ་རང་ལ་བདག་མེད་ཀྱི་གོ་བ་འདྲ་པོ་ཅིག་ཡོད་པ་ཡིན་ན། འདི་གོ་བ་ཁོ་རང་རང་གི་སྟེང་ནས་གོ་བ་དེ་སླེབས་པ་ཙམ་གྱིས་སོ་སོའི་རྒྱུད་ལ་ཡོད་པའི་བདག་འཛིན་དེ་ཤུགས་ཆེར་བཏང་གི་ཡོད་པ་དང་དེ་གཏོང་ཚུལ་ན་དེ་གི་མ་ཁ་སང་ང་ཚོ་སྔོན་མ་ནས་བཤད་བསྡད་དེ་ཅིག་བརྒྱུད་རིམ་འདྲ་པོ་ཞིག་ཡོད་རེད་བ་མི་དགེ། དེ་ཡོངས་རྫོགས་ཤུགས་ཆེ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 ་ཆགས་རེད་བ། ཁོ་རྒྱུ་ཤུགས་ཆུང་ཆུང་ཡིན་ན་འབྲས་བུ་ཆུང་ཆུང་ཡོང་གི་རེད། རྒྱུ་ཆེན་པོ་ལ་འབྲས་བུ་ཆེན་པོ་ཡོང་གི་རེད། རྒྱུ་ཆུང་ཆུང་ལ་འབྲས་བུ་ཆུང་ཆུང་ཡོང་གི་ཡོད་དུས་སྐབས་ལ། འོ་དེ་འདྲ་ཆགས་འགྲོ་གི་རེད། དེ་ཡིན་ཙང་ཁོ་རང་ཐད་ཀར་ཁོ་རང་ཁ་ཐུག་ཁོ་རང་དེ་བདག་མེད་ཀྱི་ལྟ་བ་ལ་བསམ་བློ་འཁོར་བའི་སྐད་ཅིག་ད་ག་རང་གི་ཐོག་ནས་སོ་སོའི་གི་དེ་ནས་པའི་ག་སོགས་རེད་མི་ཚེ་ལ་འགྱུར་ལྡོག་འགྲོ་ཡ་དང་། ཨ་ནི་རྗེས་ལ་ཡང་ཅིག་སྡིག་པ་དང་རྐྱེན་དེ་ཚོ་མར་ཆུང་རུ་བཏང་ལ་འགྱུར་ལྡོག་འགྲོ་ཡ་དེ་ལ་ཁྱད་པར་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་ད་ལྟ་ཅིག་ང་ཚོ་ཉིན་རེ་གི་འཚོ་བའི་ནང་ལ་སྐད་ཆ་བཤད་པ་ཡིན་ན་ཡང་ཨ་ནི་སྡུག་བསྔལ་མང་ཆེ་བ་དེ་ག་རེ་ཐོག་ནས་ཡོང་གི་འདུག་ང་ཟེར་ཡ་གི་ངར་འཛིན་ཟེར་ཡ་གི་ང་ང་ཟེར་ཡ་གི་བསམ་པ་དེ་ཤུགས་ཆེ་དྲགས་བྱས་ནས་དེའི་ཐོག་ནས་ཡོང་གི་ཡོད་རེད་བ། ང་ང་ཟེར་ཡ་གི་ངར་འཛིན་གི་བསམ་པ་དེ་རྦད་དེ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས། དེའི་ཐོག་ནས་ག་རེ་ཡོང་གི་ཡོད་རེད་ཟེར་ན་ཨ་ནི་ང་ཚོ་སྡུག་བསྔལ་དེ་ཚོ་ཡོང་གི་འདུག་བ། ད་དཔེ་ངར་འཛིན་གི་བསམ་པ་ཤུགས་ཆེན་པོ་ཡོང་མཁན་དེ་ལ་དཀའ་ངལ་ཆེན་པོ་ཡོད་ར། ཁོ་ག་རེ་ཟེར་དགོས་རེད། འདི་ཤུགས་ཆེན་པོ་ཡོད་མཁན་དེ་ལ། ཅིག་གཞན་པ་ཅིག་གི་རྐྱེན་འདྲ་བོ་ཏོག་ཙམ་ཅིག་གིས་བརྗེད་སོང་ན་ཡང་མི་བཟོད་པ་ཡོང་ཡ་དང་། སོ་སོ་རང་གི་འདོད་དོན་འདྲ་བོ་ཅིག་ཅུང་ཟད་ཅིག་མ་འགྲུབ་པ་ཡིན་ན་ཡང་མི་བཟོད་པ་ཡོང་། སོ་སོའི་སེམས་ལ་མི་བཟོད་པ་ཆེན་པོ་ཆགས་ཡ་དང་། རེད་བ། སོ་སོའི་གི་ཅིག་ལས་དོན་དང་བྱ་བ་ག་རེ་ཡིན་ན་བྱ་བ་དཀར་ནག་ག་རེ་ཡིན་ན་ཡང་། སོ་མ་ནང་བཞིན་གྱི་ཆ་ཤས་ནང་བཞིན་ཏོག་ཙམ་མ་འགྲོ་ན་ལམ་སང་ཁོ་རང་དཔེ་ག་རེ་ཟེར་དགོས་རེད། སེམས་ལ་ག་རེ་ཟེར་དགོས་རེད་པས། ངའི་ལས་ཀ་དེ་ཡག་པོ་ཆགས་ཐུབ་མ་སོང་ཟེར་བ་དེ་ག་ལ་དཔེ་ཞེ་པོ་ཅིག་གི་སེམས་ལ་མི་བཟོད་པའི་ཚོར་བ་སླེབས་ཡ་དེ་ག་རེ་ཐོག་ནས་ཡོང་དགོས་རེད་ཟེར་ན། ང་ང་ཟེར་ཡ་གི་བསམ་པ་དེ་ཤུགས་དྲག་པོ་དེའི་ཐོག་ནས་ཡོང་དགོས་པ། དེ་འདྲ་ཞིག་དེ་ག་ལ་ངར་འཛིན་ཟེར་མཁན་གྱི་བློ་དེ་ལོག་པ་ཡིན་པ་མཐོང་ཡ་དང་། བློ་དེ་གི་ལོག་ཕྱོགས་ལ་གོ་བ་ཞིག་སླེབས་འོང་དུས། ང་ང་ཟེར་ཡ་གི་བསམ་པ་དེ་རང་བཞིན་གྱིས་མར་ཤུགས་ཆེ་རུ་ཅིག་ཆགས་ཀྱི་རེད། འདི་ཆགས་འོང་དུས་ག་ལ། ཉིན་རེ་གི་འཚོ་བའི་ནང་ལ་བྱས་ན་ཡང་དེའི་ཐོག་ནས་སྡུག་བསྔལ་མང་པོ་མང་པོ་འདྲེས་བསྡད་ཡ་ཅིག་འགག་ཐུབ་པ་ལ་ཁྱད་པར་ཡོད་རེད། ཆུང་རུ་བཏང་ལ་ཁྱད་པར་ཡོད་རེད། དཔེར་ན། ལོ་གཅིག་ཙམ་གྱི་གོང་ལ་ད་ང་ཚོ་འདི་པ་ལ་ས་ཆ་འདིའི་ཕྱོགས་ལ་ཨ་ནི་ཅིག་ནང་ཆོས་དང་ཚན་རིག་གི་བར་མཚམས་ལ་ཚོགས་འདུ་འདྲ་པོ་དེ་འདྲ་ཡོང་སྲིད་ཡོད་ཙང་ཚོགས་དགོས་པ་རེད། དེ་འདྲའི་ཅིག་གི་གནས་སྐབས་ལ་དེ་ནས་ཨ་རི་ནས་ཕེབས་པའི་སེམས་ཁམས་ཚན་རིག་གི་ཐོག་ལ་ཞིབ་འཇུག་ཡག་པོ་བྱེད་མཁན་གྱི་དཔེ་མི་སྲིད་ཀྱི་སྤུས་དག་བྱེད་མཁན་དཔེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་ངོས་འཛིན་ཚད་མཐོན་པོ་ཡོད་མཁན་དེ་འདྲའི་གི་ཚན་རིག་པ་ཅིག་གིས་གསུང་ཡ་ལ། ཨ་ནི། དཔེར་ན་ཁོས་ཀྱིས་མི་500་ལ་བརྟག་དཔྱད་བཏང་པ་ཡིན་ཟེར། མི་500་ཐམ་པ། མི་རིགས་མི་འདྲ་བ་ཞིག་གི་རྒན་གཞོན་གཉིས་ཀ་བསྡོམས་པའི་མི་500་ཐམ་པ་ལ་བརྟག་དཔྱད་བཏང་པ་ཡིན་ཟེར། མི་500་ཐམ་པ་ལ་བརྟག་དཔྱད་བཏང་པའི་བརྒྱུད་རིམ་དེའི་ནང་ལ། ནམ་རྒྱུན་ཉིན་རེའི་འཚོ་བའི་གི་ནང་ལ། ང་ཚོ་སྐད་ཆ་བཤད་དུས་སྐབས་ལ་ཡང་ང་དང་ང་ང་ཡི་དང་ང་ཡི་ང་དང་ང་ཟེར་ཡ་གི། ང་ཡི་བསམ་པ། ང་ཡི་སྐད་ཆ་དེ་ཤུགས་ཆེན་པོ་ང་ཟེར་ཡ་ཚིག་བེད་སྤྱོད་ཤུགས་ཆེན་པོ་བཏང་མཁན་གྱི་མི་དེ་ཚོ་ནང་ལ། བརྒྱ་ཆ་འདྲ་པོ་ཅིག་བགོས་པ་ཡིན་ན་ཨ་ནི་བརྒྱ་ཆ་100་གི་ནང་ནས་བརྒྱ་ཆ་69་དང་ཚེག་ག་ཚོད་ཡིན་ན་གཅིག་ལ་ཁྲག་ཤེད་ཀྱི་ན་ཚ་འདུག་ཡང་མིན་ན་གཅིག་རླུང་གི་ན་ཚ་འདུག་སྙིང་རླུང་གི་ན་ཚ་འདུག་འོ་དེ་འདྲས་ཟེར་ཡོང་གི་འདུག་དེ་ཟེར་བའི་དེ་ད་ལྟ་ན་ངས་སྐད་ཆ་བཤད་བསྡད་པ་དེ་ག་རེ་བཤད་བསྡད་དགོས་རེད་ཟེར་ན་ང་རང་ཚོ་མི་རིགས་འགའ་ཤས་ཀྱིས་དེ་དྲན་གྱི་ཡོད་རེད། བདག་མེད་ཟེར་ཡ་དེ་གང་ལ་བེད་སྤྱོད་བཏང་དགོས་རེད་ཟེར་དེ། ཅིག་ནང་པ་སངས་རྒྱས་པའི་གཞུང་ཡོངས་རྫོགས་ཀྱི་ནང་ལ་བདག་མེད་ཀྱི་ལྟ་བ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བདག་མེད་ཟེར་ཡ་དེ་རྟོགས་ན་ག་རེ་ཡོད་རེད། མ་རྟོགས་ན་ག་རེ་ཡོད་རེད། བདག་མེད་ཀྱི་ལྟ་བ་ཟེར་ནི་ག་རེ་རེད། སུ་གཅིག་གིས་ཤེས་མ་ཐུབ་པ་ཡིན་ཙང་ཨ་ནི་འདི་ཅིག་མི་ཚང་མས་ཨ་ཤི་མི་ཤི་ལྟ་བསྡད་པ་ཞིག་རེད་པས། དེ་ཙམ་མ་གཏོགས་དགོས་པ་ཞིག་ཡོད་མ་རེད་པས། བདག་མེད་ལྟ་བ་ཟེར་ཡ་དེ་སྐད་ཆ་བཤད་པ་དེ་དང་སྡུག་བསྔལ་ཟེར་བ་ལ་འབྲེལ་བ་འདྲ་པོ་དེ་འབྲེལ་མཐུད་ཡག་པོ་བྱེད་ཐུབ་ཀྱི་མི་འདུག་བ། བྱས་ཙང་ངས་འདི་ནས་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། བདག་མེད་ཀྱི་ལྟ་བ་ཟེར་མཁན་དེ་ལ་ཅིག་རྟོགས་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་དགྲ་བཅོམ་པའི་འབྲས་བུ་དང་སངས་རྒྱས་ཀྱི་ས་ལ་ཡར་སླེབས་ཐུབ་ཀྱི་ཡོད་པ་དེ་ཤེས་མི་དགོས་པ་ཞིག་དེ་ཨ་ནི་ལུང་པ་ཐག་རིང་པོ་རེད་བ། དེ་ཕར་བཞག་ཤོག་ང་རང་ཚོ་ནམ་རྒྱུན་གྱི་འཇིག་རྟེན་གྱི་དེ་ནས་ཉིན་རེའི་འཚོ་བའི་ནང་ལ་བྱས་ན་ཡང་བརྒྱ་ཆ་100་ནས་100་ཁོ་ཨ་ནི་ཅིག་སྡུག་བསྔལ་ཆུང་རུ་འགྲོ་ཡ་དང་ཨ་ནི་སོ་སོའི་གི་དེ་ནས་སེམས་པའི་ག་རེ་ཟེར། སྐྱིད་པོ་བྱས་ནས། མི་ཚེ་སྐྱིད་པོ་བྱས་ནས་སྐྱེལ་ཐུབ་ཡ་དང་སེམས་ཞི་བདེ་ངང་ལ་གནས་ཐུབ་ཡ་དང་སེམས་པ་མ་འཁྲུག་པ་བྱས་ནས་གནས་ཐུབ་པ་ལ་ཁྱད་པར་ཆེན་པོ་འདུག་ཟེར། འདི་འདྲ་བཤད་བྱ་དགོས་ར་ད། ད་འདི་ང་ཚོ་དེ་ནས་ང་ཚོ་ཅིག་གང་ཟག་གི་བདག་མེད་ཀྱི་ལྟ་བ་དེ་གི་ཐོག་ནས་བདག་འཛིན་ཟེར་སྟངས་དེ་དཔེར་ན། སློབ་དཔོན་ཆོས་གྲགས་ཀྱིས་དེ་ནས་ཚད་མ་རྣམ་འགྲེལ་ནང་ལ་གསུང་ཡག་ལ་དེ་ནས་བྱང་སེམས་རྨོངས་དང་འགལ་མེད་ཤིན་ཏུ་ཉེས་པ་ཚབས་ཆེན་མིན་ཟེར་ཏེ། སྤྱིར་བཏང་གི་ང་ཚོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ་རེད་བ། ཐེག་ཆེན་འདི་དེ་ཧ་ཅང་གི་རྩ་ཆེན་པོ། དངོས་གནས་དྲང་གནས་ཀྱི་བསམ་པ་ཞེ་པོ་ཅིག་རྩ་ཆེན་པོ་རེད་དེ། ཡིན་ན་ཡང་ཨ་ནི་ང་ཚོ་ཅིག་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡས་ཀྱི་སྒྲིབ་པ་དེ་རྩ་ནས་ཕར་སེལ་དགོས་ཀྱི་ཡོད་ན། དངོས་སུ་ཁོ་རང་ཁ་གཏད་བཅག་མཁན་གྱི་དངོས་སུ་རང་ཕར་ཟད་པ་བྱེད་མཁན་ངོ་མ་དེ་བདག་མེད་པའི་ལྟ་བ་དང་སྟོང་ཉིད་ཀྱི་ལྟ་བ་དེ་རེད་མ་གཏོགས་ཅིག་གིས་བྱང་ཆུབ་ཀྱི་སེམས་ལ་སྙིང་རྗེ་ཆེན་པོ་རེད་མི་འདུག་བ། སྤྱིར་བཏང་ང་ཚོ་ཅིག་མི་དགེ་བཅུ་པོ། སྤྱིར་བཏང་ང་ཚོ་ཅིག་མི་དགེ་བ་བཅུ་ཟེར་ཡག་འདྲ་པོ་དེ་འདྲས་དང་དེ་འདྲས་ཀྱི་སྡིག་པ་ཚོ་དག་པ་ལ། ཨ་ནི་དངོས་གནས་བྱང་ཆུབ་ཀྱི་སེམས་ལ་སྙིང་རྗེ་ཆེན་པོའི་གི་སྡིག་པ་དག་ཐུབ་པ་ཡིན་ཟེར་ནས་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་ཤུགས་ཆེན་པོ་གསུངས་པ་རེད། སྡིག་པ་དག་པ་བྱེད་པ་ལ་བྱང་ཆུབ་སེམས་ལས་སྟོབས་ཆེ་བ་ཡོད་མ་རེད་གསུངས་པ་རེད། དེ་ང་ཚོ་ཅིག་མི་དགེ་བཅུ་བསགས་པའི་སྡིག་པ་འདྲ་པོ་རེད་མ་གཏོགས། ང་ཚོ་སྔས་མ་བཤད་ཀྱི་དེ་ཉོན་མོངས་དངོས་གནས་ཀྱི་ཕར་ས་བོན་ཟད་པ་དང་འཇོམས་པ་བྱེད་པ་ལ་དེ་ཁ་ཐུག་འཇོམས་མཁན་དང་ས་བོན་འཇོམས་མཁན་དང་ས་བོན་ཟད་པ་བྱེད་མཁན་གཉིས་དངོས་གནས་དྲང་གནས་དེ་རེད་མི་འདུག་བ། ཁོ་དེ་ལ་ག་སོགས་དེ་ཤུགས་རྒྱག་མཁན་དེ། གྲོགས་བྱེད་མཁན་དེ། རྒྱབ་ལོགས་ནས་རོགས་པ་བྱེད་མཁན་དེ་ཆགས་བསྡད་ཡོད་རེད་མ་གཏོགས་དངོས་སུ་རང་ཁ་གཏད་བཅག་ནས་ཨ་ནི་ཉེས་སྤྱོད་དང་ཤེས་སྤྱོད་ཟེར་ཡག་གི་ང་རང་ཚོ་གོང་དུ་བཤད་བསྡད་པའི་གི་ག་སོགས་སེམས་གདུལ་བྱ་དེ་ཚོ་ཕར་རྩ་བརླག་འགྲོ་ཡ་རྩ་ནས་ཕར་ཟད་པ་བྱེད་པའི་ཨ་ནི་ལས་ཀ་བྱེད་མཁན་ངོ་མ་དེ། གཉེན་ཉེ་བྱེད་མཁན་ངོ་མ་དེ་ཨ་ནི་བདག་མེད་ཀྱི་ལྟ་བ་དེ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་བྱང་ཆུབ་སེམས་ལ་སྙིང་རྗེ་ཆེན་པོ་ཚོ་རེད་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་ལ་སྙིང་རྗེ་ཆེན་པོ་དེ་བདག་འཛིན་དང་འགལ་བ་ཚོ་ཆགས་ཀྱི་ཡོད། ད་འཛིན་སྟངས་འགལ་བ་མ་རེད་ཟེར་ན་ད་དེ་ཞིབ་ཆ་དེ་བྱེད་དགོས་ན་འཛིན་སྟངས་འགལ་བ། ཁོ་བཟུང་བ་ནང་བཞིན་འཛིན་སྟངས་འགལ་བ་དེ་ཆགས་ཡོད་མ་རེད་ཟེར། ཁོ་བདག་འཛིན་གྱི་འཛིན་དེ་ཡ་དེ་གི་ལོག་ཕྱོགས་དེ་བྱང་ཆུབ་སེམས་ལ་སྙིང་རྗེ་ཆེན་པོས་འཛིན་ཡོད་མ་རེད་བ། དེ་འཛིན་མཁན་དེ་ང་ཚོ་བདག་མེད་རྟོགས་པའི་ལྟ་བ་དེ་ཆགས་བསྡད་ཡོད་རེད་བ། དེ་རེད་མ་གཏོགས་ཁོ་རང་གཅིག་ང་ཚོ་ཀ་བ་བུམ་པ་གཉིས་འགལ་བ་ནང་བཞིན་འགལ་བ་དེ་ཚོ་ཆགས་བསྡད་ཡོད་རེད་བ། ད་ད་ལྟ་དེ་འདྲའི་ཅིག་ད་དེ་འདྲའི་ཅིག་བྱས་ད་འོ་ན་ཅིག་ང་ཚོ་རེད་བ། སྡིག་པ་དང་ཉོན་མོངས་ཟེར་ཡ་དེ་ད་ཟེར་སྟངས་འདྲ་པོ་དེ་ད་ག་འདྲ་ཅིག་ཡོད་རེད་ཟེར་ན། ད་དེ་མགོ་ལས་ཡོང་གི་རེད་བ། ད་ང་ཚོ་མགོ་དེ་གི་ཤེས་འོང་དེ་དེ་མགོ་ལས་དགོས་དེ་ག་ལ། ད་དེ་ལ་ཟེར་སྟངས་འདྲ་པོ་དེ་ད་མི་འདྲ་བ་ཁ་ཤས་ཤིག་ཡོད་རེད་ཟེར། དེ་ངས་བོད་རིགས་ཅིག་ནས་ཅིག་ཞུ་ཡ་ཡིན་ཟེར། ད་ག་རེ་ཟེར་དགོས་རེད། ང་ཚོ་གཉེན་པོ་སྟོབས་བཞི། གཉེན་པོ་སྟོབས་བཞི་གི་ཐོག་ནས་ནི་སྡིག་པ་དག་ཐབས་ཅིག་ཡོད་རེད། དེ་དག་ཐབས་ཅིག་རེད། གཉེན་པོ་སྟོབས་བཞི་གི་ཐོག་ནས་མི་མཐུན་ཕྱོགས་ཀྱི་སྡིག་པ་ཕར་ཟད་པར་བྱེད་པ་རེད་ཟེར། སྡིག་པ་དག་པར་བྱེད་པ་རེད་ཟེར། དེ་དག་ཐབས་ཅིག་ཡོད་རེད། དེ་ད་དེ་ག་རེ་ཟེར་དགོས་རེད། རིམ་པ་དང་པོ་དེ་རེད། འོག་ནས་བརྩིས་པ་ཡིན་ན་ད་རིམ་པ་འོག་ཆེས་འོག་མ་དེ་ཆགས་འདུག་གཉེན་པོ་སྟོབས་བཞི་གི་སྡིག་པ་དག་ཡ་དེ་ང་ཚོ་སྡིག་པ་དང་ནི་དེ་དག་ཡ་དེ་བོད་དུ་ཐེངས་དང་པོ་དེ་ཆགས་འདུག་རིམ་པ་དང་པོ་དེ་ཆགས་འདུག་འོག་ནས་ཡར་བརྩིས་པའི་སྟོབས་ཆེ་ཤོས་དེ་རིམ་པ་དང་པོ་དེ་ཆགས་འདུག་རེད། ད་དེ་ང་རང་ཚོ་གི་དཀྱིལ་ལ། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་གི་དཀྱིལ་ལ་དེ་རིང་སྡིག་པ་བསགས་ཡོད་ན་ཨ་ནི་སང་ཉིན་ནས་འགོ་བཙུགས་ཏེ་ང་ཚོ་གཉེན་པོ་སྟོབས་བཞིའི་དཀྱིལ་ལ་སྐྱེ་ཐུབ་ཀྱི་རེད། ང་ཚོ་གང་ཟག་ཕལ་པ་ཅིག་ཡིན་ན་ཡང་གཉེན་པོ་སྟོབས་བཞི་ང་རང་ཚོ་གི་དཀྱིལ་ལ་སྐྱེས་ནས་ཨ་ནི་སོ་སོ་གི་ད་རེས་བསགས་བཞིན་པའི་སྡིག་པ་དེ་ཨ་ནི་དག་དགོས་ན་དག་ཐུབ་ཀྱི་རེད། དེ་ཡིན་ཙང་དེ་རིམ་པ་དང་པོ་དེ་ཆགས་ཀྱི་རེད། ད་དེ་གི་ཨ་ནི་ཅིག་སྡིག་པ་ཟད་ཟེར་དུས་སྐབས་ལ། ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་ཨ་ནི་བདག་མེད་རྟོགས་པའི་ལྟ་བ་གིས་ཕ་གི་ཉོན་མོངས་ཀྱི་ས་བོན་ཟད་ནས། ས་བོན་ཟད་ནས་དེ་ནས་ཅིག་འགོག་བདེན་ཐོབ་པ་ནང་བཞིན་དེ་འདྲའི་རྩ་ནས་ཡོད་མ་རེད། ཁོ་ག་རེ་ཡོད་རེད་ཟེར་ན། ཁྱོད་ཀྱི་ལས་ཀ་དེ་ག་རེ་བྱེད་ཀྱི་རེད་ཟེར་ན། དཔེར་ན་ང་ཚོ་སྡིག་པ་བསགས་བཞག་རྒྱུ་གི་སྡིག་པ་དེ་འབྲས་བུ་སྣང་མི་སྣང་མི་ཐུབ་ཀྱི་ཚུལ་ཆགས་ཀྱི་རེད། སྡིག་པ་དེ་གི་འབྲས་བུ་སྣང་མི་སྣང་མི་ཐུབ་ཀྱི་ཅིག་དེ་ཨ་ནི་གཉེན་པོ་སྟོབས་བཞི་གིས་ད་སྡིག་པ་དག་ཟེར་ནས་བརྩི་དགོས་རེད། དཔེར་ན་ང་ཚོ་ཆ་བཞག་ན། ག་ཚོད་རེད་ད། འབྲས་བུ་ཡར་སྐྱེ་ཐུབ་མཁན་གྱི་ས་བོན་ཅིག་ནི་ཞིང་ཁ་ནས་ཡོད་པའི་ས་བོན། དཔེར་ན་འབྲས་བུ་འདྲ་བོ་ཅིག་ནི་འབྲས་འདྲ་བོ་ཅིག་ནི་འབྲས་ཀྱི་འབྲས་བུ་ཡར་སྐྱེ་ཐུབ་པ་བྱེད་པའི་གི་ས་བོན་གཙང་མ་ཅིག་ཡིན་ན། ད་དེ་ལ་འགལ་རྐྱེན་ཅིག་ཏུ་འཕྲད་ནས་ས་བོན་དེ་རུལ་སོང་ན། ས་བོན་དེ་རུལ་བ་ཆགས་སོང་ན། དེ་གི་རྗེས་མ་འབྲས་བུ་དེ་སྐྱེ་མི་ཐུབ་ཀྱི་བཟོ་བཞག་གི་རེད་བ། དེ་ནང་བཞིན་ང་ཚོ་གཉེན་པོ་སྟོབས་བཞི་གི་ཕར་སྡིག་པ་དག་སྟངས་དེ་ས་བོན་དག་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་ཁོ་སྡིག་པ་ཁོ་རང་གི་རྣམ་སྨིན་སྡུག་བསྔལ་མྱོང་ཡ་ཅིག་ཡོད་རེད་བ། དེ་མྱོང་ཡ་དེ་མྱོང་མི་ཐུབ་པ་ཅིག་བྱེད་བཞག་གི་རེད། གཉེན་པོ་སྟོབས་བཞི་གི་སྡིག་པ་དེ་དག་འོང་དུས་ད་མྱོང་མི་ཐུབ་པ་བྱེད་དུས་སྐབས་ལ་དེ་ལ་ཡང་རབ་འབྲིང་ཐ་གསུམ་ཡོད་རེད། རབ་འབྲིང་ཐ་གསུམ་ཡོད་རེད། ཆུང་ངུ་དེ་ཡིན་ན་ཨ་ནི་ཕར་ག་རེ་ཟེར་དགོས་རེད། ང་ཚོ་སྡུག་བསྔལ་ཤུགས་ཆེན་པོ་ཡིན་ན་འབྲིང་འབྲིང་ཅིག་མ་གཏོགས་མྱོང་མི་དགོས་བཟོ་ཡ་དེ་རེད། ཡང་འབྲིང་ཡིན་ན་ཆུང་ཆུང་ཅིག་མ་གཏོགས་མྱོང་མི་དགོས་བཟོ་ཡ། ཆུང་ཆུང་ཡིན་ན་རྩ་ནས་མྱོང་མི་དགོས་བཟོ་ཡ། རྩ་དག་ཅིག་མྱོང་མི་དགོས་བཟོ་ཡ། དེ་འདྲའི་གི་ཐབས་ཤེས་བྱེད་ཡ་དེ་ལ་ད་ལྟ་ང་ཚོ་གཉེན་པོ་སྟོབས་བཞི་གི་སྡིག་པ་དག་སྟངས་དེ་རེད། ད་དེ་ལ་ཆ་རྐྱེན་གཞན་མ་གང་ཡང་དགོས་ཀྱི་མ་རེད། དཔེར་ན་ང་ཚོ་ད་ལྟ་འདིའི་ནང་ལ་ཡོད་དེ་ངེད་ཀྱི་སློབ་མ་ཚང་མས་ཀྱི་སོ་སོ་གི་ཅིག་སྡིག་པ་འདྲ་པོ་ག་རེ་སྟོབས་ཆེན་པོ་ཞིག་བསགས་ཡོད་ན་ཡང་སང་ཉིན་ཞོགས་ཀས་ནས་གཉེན་པོ་སྟོབས་བཞི་བསམ་བློ་གཏོང་ནས་དག་པ་ཡིན་ན་བརྒྱ་ཆ་100་ནས་100་དེ་གི་དག་པ་བྱེད་ཐུབ་ཀྱི་ཡོད་རེད་ཟེར། དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཡིན་ཙང་ལག་ལེན་ཡང་སྟབས་བདེ་པོ་རེད། དེ་འདྲ་ཡིན་ཙང་དེ་ལ་ཅིག་བདག་མེད་རྟོགས་པའི་ལྟ་བ་དང་སྟོང་ཉིད་རྟོགས་པའི་ལྟ་བ་ལ་སོགས་པ་དེ་ཚོ་ཡང་ངེས་པར་དུ་དགོས་པའི་ངེས་པ་ཡོད་མ་རེད། ད་དཔེར་ན་ང་ཚོ་དེ་རིང་དཔེར་ན་ཆ་བཞག་ན་ཨ་ནི་ད་ནངས་ཞོགས་པ་འདྲ་པོ་ཅིག་ལ་ད་ནངས་ཞོགས་པ་འདྲ་པོ་ཅིག་ཏུ་སོ་སོ་གི་དཔེར་ན་ཅིག་སེམས་ཅན་བསད་དེ་སྲོག་གཅོད་ཀྱི་ལས་དང་ཡང་གཞན་ལ་གནོད་པ་བྱེད་པའི་ད་ཅིག་བྱ་བ་ངན་པ་ཅིག་ཏུ་ལས་ངན་པ་ཅིག་བསགས་ཡོད་ན་ངས་དཔེ་བཞག་གི་ཡོད་ད། ད་སྡིག་པ་ག་རེ་བསགས་ཡོད་ན་ཡང་དེ་དུ་དེ་རུ་བསམ་བློ་བཏང་དགོས་རེད་བ། དེ་འདྲའི་བྱེད་འོང་དུས་སྐབས་ལ་ད་གཉེན་པོ་སྟོབས་བཞིའི་ནང་ནས་དང་པོ་དེ་ལ་རྣམ་པ་སུན་འབྱིན་པའི་གཉེན་པོ། རྣམ་པ་སུན་འབྱིན་པའི་གཉེན་པོ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན་སོ་སོ་གི་ལས་ངན་པ་བསགས་བྱང་ཆུབ་དེ་ལ་དམིགས་ནས་སེམས་ཀྱི་གཏིང་ནས་འགྱོད་སེམས་དྲག་པོ་དགོས་རེད་ཟེར། དང་པོ་དེ་དགོས་རེད། འགྱོད་སེམས་དྲག་པོ་དེ། སོ་སོ་གི་སེམས་ཅན་བསད་ཡོད་ན་འདྲ། སེམས་ཅན་ལ་གནོད་པ་བྱས་ཡོད་ན་འདྲ། ཡང་མིན་ན་ཅིག་རྐུ་རྒྱག་ཡོད་ན་འདྲ། ཡང་གཞན་ལ་ཅིག་མི་རིགས་བྱས་ཡོད་ན་འདྲ། མགོ་སྐོར་བཏང་ཡོད་ན་འདྲ། དེ་ཚོ་གི་ཉེས་པ་དང་དེ་གའི་དེ་སྡིག་པ་ཆེན་པོ་ཅིག་བསགས་ཡོད་རེད་གསུངས་འདྲ་བོ་བསམ་བློ་བཏང་ནས་དེ་དག་ལ་དམིགས་ནས་དུད་ཁུག་ཏུ་ཤོང་བ་ལྟ་བུའི་འགྱོད་སེམས། དུད་ཁུག་ཏུ་ཤོང་བ་ལྟ་བུའི་གི་འགྱོད་སེམས་ཟེར་ཡོང་དུས་སྐབས་ལ་མི་གཅིག་ལ་ཨ་ནི་སོ་སོ་གི་པའི་སྲོག་གཅོད་ཡག་གི་དུད་ཅིག་སོ་སོ་གི་གྲོད་ཁོག་ནང་ལ་འགྲོ་ཚར་ན། ཨ་ནི་མི་དེ་ག་ཚོད་འགྱོད་པ་བྱེད་ཀྱི་རེད། ད་ངས་ད་གིན་ཁ་ལག་དེ་མ་ཟ་ན་ཏག་ཏག་ཡིན་སོ་སོ་འདྲ་བོ་ཅིག་གི་འགྱོད་པ་ཤུགས་ཆེན་པོ་ཡོང་གི་རེད་བ། དེ་འདྲའི་ནང་བཞིན་གྱི་འགྱོད་པ་ཅིག་དགོས་རེད། དེ་ལ་ཨ་ནི་རྣམ་པ་སུན་འབྱིན་པའི་སྟོབས་ཟེར་དགོས་རེད། དེ་ངེས་པར་དུ་དགོངས་པ་བཞག་རོགས་གྱིས། དེ་དང་པོ་དེ་རེད། དང་པོ་འགྱོད་སེམས་དགོས་རེད། སོ་སོ་གི་སྡིག་པ་དེ་ལ་དམིགས་པའི་འགྱོད་སེམས་ཀྱི་བསམ་པ་ཤུགས་ཆེན་པོ་ཞིག་དགོས་རེད། དེ་ནས་གཉིས་པ་དེ་ལ་ག་རེ་དགོས་རེད་ཟེར་ན། ད་དེ་འདྲའི་གི་ད་སྡིག་པ་དང་ད་དེ་སྔོན་འགྲོ་དེ་ལ་གཞུང་མིན་འཇུག་ས་གི་ནང་ནས་དེ་གཞུང་བ་དེ་ལ་ད། ད་དངོས་གཞི་དེ་ལ་ག་རེ་དགོས་རེད་ཟེར་ན། དེ་འདྲའི་གི་ད་དེ་སྡིག་པ་དེ་དག་པའི་ཆེད་དུ། སྡིག་པ་དེ་དག་པའི་ཆེད་དུ་ད་སོ་སོ་གི་དགེ་སྦྱོར་ག་རེ་བསྒྲུབས་པ་ཡིན་ན་ཡང་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད། གཉེན་པོ་དངོས་གནས་ལ་འགྲོ་གི་རེད། དཔེར་ན་ཁྱོད་རང་གིས་དེ་འདྲའི་གི་འགྱོད་པ་དེ་དག་པའི་ཆེད་དུ་ཁྱོད་རང་གིས་ཞལ་འདོན་སྐྱོར་བ་ཡིན་ན་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད། གཉེན་པོ་དངོས་གནས་ལ་འགྲོ་གི་རེད། ཁྱོད་རང་གིས་ཞལ་ལག་ཅིག་དེ་མཆོད་པ་ཅིག་ཕུལ་ན་ཡང་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད། ཁྱོད་རང་གིས་དེའི་ཆེད་དུ་ཡིག་བརྒྱ་འདོན་པ་ཡིན་ན། ང་ཚོ་འབད་རྩོལ་ཡིག་བརྒྱ་འདོན་པ་ཡིན་ན་ཡང་དེ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད། ད་དེ་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་བཤད་མི་དགོས་པ་ཞིག་སྙིང་རྗེ་བསྒོམ་པ་ཡིན་ན་བཤད་མི་དགོས་པ་ཞིག་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་ཡིན་ན་བཤད་མི་དགོས་པ་ཞིག་གང་ལྟར་ཀྱང་དེའི་ཆེད་དུ་དེའི་སྡིག་པ་དེ་མེད་པ་བཟོ་ཡག་གི་ཐབས་ལ་སོ་སོ་གི་ཉིན་ཞག་ཁྲི་གཅིག་ནང་ལ་ཕྱག་འཚལ་བ་ཡིན་ན་འདྲ། དགེ་སྦྱོར་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་ཐམས་ཅད་ཨ་ནི་དེའི་གཉེན་པོར་འགྲོ་གི། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད། འོ་དེ་རེད། ད་ཁྱི་བ་ས་ལ་ལ་དགེ་སྦྱོར་དེའི་ཆེད་དུ་སྡིག་པ་དེ་དག་པའི་ཆེད་དུ་དགེ་སྦྱོར་ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་གང་ག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ཆགས་ཆོག་གི་རེད། ད་དེ་འདྲའི་ཆེད་ནས་སྡིག་པ་དེ་དག་པའི་ཆེད་དུ་ཨ་ནི་དགེ་བ་དེ་བསྒྲུབས་ཚར་བའི་རྗེས་ལ། རྦད་དེ་མགྱོགས་པོ་མགྱོགས་པོ། དེ་བ་ས་ལ་ལ་མི་དགེ་བའི་བསམ་པ་དེ་དེ་འདྲའི་གི་བར་མ་ཆད་པ་ནི་མགྱོགས་པོ་མགྱོགས་པོ་ཨ་ནི། བསམ་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་དེའི་མཇུག་དེ་རེད་ཟེར། ད་བསམ་བློ་གང་འཁོར་དགོས་རེད་ཟེར་ན། ད་ངས་དེ་ཕྱིན་ཆད་འདི་ལྟ་བུའི་བྱ་བ་ངན་པ་ཅིག་དང་སྡིག་པ་འདི་འདྲ་ཅིག་ངའི་སྲོག་ལ་ཐོན་ན་ཡང་མི་བྱེད་སྙམ་པའི་གི་དེ་ནི་སྡོམ་སེམས་དགོས་རེད་ཟེར། དེ་ཉེས་པ་ལས་སླར་ལྡོག་པའི་སྟོབས། ད་ཡིན་ན་ངས་རྗེས་མ་ནས་ནམ་ཡང་བྱ་བ་ངན་པ་དེ་འདྲ་བྱེད་ཀྱི་མེད་སྙམ་པའི་གི་སྡོམ་སེམས་དེ་བསྟེན་དགོས་རེད། དེ་མཇུག་དེ་རེད་ཟེར། དེ་དཔེ་མ་སྲིད་ངན་ལ་ཡག་པོ་ཡོད་རེད། དེ་གིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཁྱོད་རང་གི་སྔོན་ལ་དགེ་བ་བསྒྲུབས་བསྡད་འཇུག་དེ་ཨ་ནི་ཆུད་ཟོས་དུ་མི་འགྲོ་བ་ལ་དེ་ཕན་གྱི་རེད་ལ། གསུམ་པ་དེ་འདྲ་བྱས་ནས་རྗེས་མ་ཁྱོད་རང་གི་བྱ་བ་ངན་པ་དེ་ལ་མི་ཤོར་ཡ་ལ་ཁྱད་པར་ཡོད་རེད། འོ། དེ་ཡིན་གཅིག་མིན་གཅིག་གསུམ་པ་དེ་དགོས་རེད། ད་དེ་བྱས་ན་ནི་དེ་ལ་དགེ་མཚན་གཉིས་ཡོད་རེད་ཟེར། གཅིག་དེ་ཉེས་པ་ཁྱོད་རང་གི་དགེ་སྦྱོར་བསྒྲུབས་བཞག་འཇུག་དེ་ཨ་ནི་ཆུད་ཟོས་དུ་མི་འགྲོ་བ་དང་། ཨ་ནི་རྗེས་མ་ག་རེ་ཟེར་དགོས་རེད། ཨ་ནི་བྱ་བ་ངན་པ་དེ་ལ་མི་ཤོར་ཡ་ལ་ད་ཁྱད་པར་ཡོད་རེད་ཟེར། དེ་ལྷག་སོ་ཆོད་ཟེར། དེ་ནས་རྟེན་གྱི་སྟོབས་ཟེར་དུས་ཙ་ནས་ད་དེ་རེད་བ། རྟེན་གྱི་སྟོབས་ཟེར་དུས་སྐབས་ལ་ད་སོ་སོ་གི་སྡིག་པ་འདི་ཕལ་ཆེར་ཕལ་ཆེར་ཡང་སོ་སོ་དང་འབྲེལ་བ་ཡོད་པའི་གི་བླ་མ་དང་། ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་འདྲ་ལ་བརྟེན་ནས་བསགས་བཞག་འཇུག་ཅིག་དང་། ཡང་མིན་ན་ཅིག་འགྲོ་བ་སེམས་ཅན་ལ་བརྟེན་ནས་བསགས་བཞག་འཇུག་རང་དང་རང་མཉམ་པ་འདྲ་བའི་སེམས་ཅན་གཞན་དང་ཅིག་དང་། ག་རེ་ཟེར་དགོས་རེད། ད་རྟེན་གྱི་སྟོབས་ཟེར་དུས་ཙ་ནས། ད་སོ་སོ་གི་སྡིག་པ་བསགས་ཡ་དེ་ཡང་མིན་ན། ཡང་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དང་། དཔེར་ན་ཆོས་ཀྱི་ཐོག་ནས་འབྲེལ་བ་ཡོད་ས་གི་སོ་སོ་གི་ཆོས་གྲོགས་དང་། དེ་ནས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོགས་ལ་བརྟེན་ནས་བསགས་ཡོད་རེད། ཡང་མིན་ན། ཅིག་སོ་སོ་དང་མཉམ་པའི་སེམས་ཅན་དང་། ཨ་ནི་སེམས་ཅན་མ་ལྟ་བུའི་སེམས་ཅན་དུད་འགྲོ་ལ་སོགས་པ་དེ་ཚོ་ལ་བརྟེན་ནས་བསགས་ཡོད་དེ། ད་རྟེན་གྱི་སྟོབས་ཟེར་དུས་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་གི་སྡིག་པ་དེ། སོ་སོ་དང་འབྲེལ་བ་ཡོད་པའི་དགེ་བའི་བཤེས་གཉེན་དང་ཅིག་ཡང་གོང་ཡོད་ངེས་ཀྱི་བླ་མ་དང་དེ་འདྲའི་རྩ་ཆེན་པོ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་ལ་བརྟེན་ནས་སྡིག་པ་དེ་བསགས་ཡོད་ན། དེ་དག་ལ་དམིགས་ནས་སྐྱབས་འགྲོ་དང་དད་པ་སྒོམ་དགོས་རེད། ཤུགས་ཆེན་པོ། དེ་ནས་སོ་སོའི་གི་སྡིག་པ་བསགས་ཡ་དེ་སོ་སོ་དང་མཉམ་པའི་གི་དེ་ནས་ཅིག་གྲོགས་པོ་དང་མཆེད་གྲོགས་དང་མཉམ་པོ་ཡོང་ཡ་དང་། ཨ་ནི་ཡང་འོག་ལ་ཅིག་དུད་འགྲོ་ལ་སོགས་པ་དེ་འདྲའི་བསད་པ་དང་དེ་འདྲའི་གི་ཐོག་ནས་བསགས་ཡོང་ན་དེ་དག་ལ་དམིགས་པའི་སྙིང་རྗེ་སྒོམ་ཡ། བྱམས་པ་སྒོམ་ཡ། ད་དེ་བྱས་པ་དེ་དེ་ནི་རྟེན་གྱི་སྟོབས་ངོ་མ་དེ་ཆགས་ཀྱི་ཡོད་རེད། ད་དེ་བྱས་པ་ཡིན་ན་དེ་ནི་གཉེན་པོ་སྟོབས་བཞི་ཚང་འགྲོ་རུ་དཔེ་དག་པོ་ཡོད་རེད། དེ་ཡི་བཞི་པ་དེ་རེད། སྟོབས་བཞིའི་ནང་ནས་རྟེན་གྱི་སྟོབས་ཟེར་དེ་གོ་ཆེན་འགྲོ་གི་རེད། དེ་ནས་ད་ལྟ་ངས་ང་ཚོ་དེ་འགོག་བདེན་བཤད་ཡོང་དུས་སྐབས་ལ་འགོག་བདེན་ཟེར་ཡ་དེའི་ཕར་སྡིག་པ་ཟད་པར་བྱེད་པའི་གི་ད་སྡིག་པ་དང་ཉོན་མོངས་པ་ཟད་པའི་གི་བཤད་ཀྱི་ཡོད་རེད་བ། ད་ཟད་པ་ལ་ཟད་བྱེད་ཀྱི་ཐབས་ཤེས་གང་ཅི་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། ད་དེ་ད་ལྟ་ངས་གཉེན་པོ་སྟོབས་བཞི་དེ་གལ་ཆེན་པོ་བརྩིས་ནས་འདི་ག་དུས་ཞུས་པ་ཡིན་ཟེར། དེ་ནས་ག་རེ་ཟེར་དགོས་རེད། ང་རང་ཚོ་འདི་ནང་ལ་སློབ་ཚན་གསན་མཁན་གྱི་དེ་ནས་ཅིག་སློབ་མ་ཚང་མས་ཀྱི་ད་ག་རེ་ཟེར་དགོས་རེད། སོ་སོ་གི་ཅིག་ཉིན་རེའི་འཚོ་བའི་ནང་ལ་གང་འདྲ་འདྲ་ཅིག་གི་ཅིག་བྱ་བ་ངན་པ་དང་དེ་འདྲ་བྱེད་མི་དགོས་ཡ་གི་ཐབས་ཤེས་བཟུང་སྟེ་བྱེད་ཀྱི་ཡོད་ཀྱི་རེད་དེ། མཚམས་མཚམས་ལ་བྱེད་ཤོར་བ་འདྲ་པོ་དེ་འདྲ་ཡོད་ན་ངེས་པར་དུ་ཉིན་རེ་བཞིན་དུ་མ་ཆག་པ་སོ་སོ་གི་ཞལ་འདོན་བཅུག་དུས་སྐབས་ལ་གཉེན་པོ་སྟོབས་བཞི་ངེས་པར་དུ་བཟུང་ན་བལྟ་ཀློག་བྱེད་ཟེར་དེ། སྟབས་བདེ་པོ་ཡོད་རེད་ལ་བཏང་མི་ཐུབ་ཡ་གང་ཡང་ཡོད་མ་རེད། དཔེར་ན་ཅིག་ལམ་སང་སྟོང་ཉིད་སྒོམ་དགོས་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་ཨ་ལས་ངས་ལས་སྟོང་ཉིད་ཟེར་དེ་ག་རེ་ཡོད་མེད་དེ་གཞི་ནས་སློབ་སྦྱོང་བྱེད་དགོས་ར་དེ་ཟེར་ཁག་པོ་འདུག་བ། ད་ལྟ་འདི་གས་དེ་སོ་སོ་གིས་དེ་ནི་དེ་རིང་ཁྲིད་ཚར་བའི་རྗེས་སུ་སང་ཉིན་ནས་ལག་ལེན་བསྟར་ཐུབ་ཡ་གི་གནས་ཚད་ཅིག་ཡིན་དུས་ཙང་ནས་དེ་གས་དེ་དགོངས་པར་བཞག་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། ད་དེའི་ཡན་ཆད་དེ་སྡིག་པ་དག་པར་བྱེད་པའི་ཐབས་དེ་བྱས། ད་ང་ཚོ་ཉོན་མོངས་སྐོར་ལ་སླེབས་ཡོང་དུས་སྐབས་ལ། ཉོན་མོངས་སྐོར་ལ་སླེབས་ཡོང་དུས་སྐབས་ལ་ད་ཉོན་མོངས་ཀྱི་མར་མེད་པ་བཟོ་ཡ་གི་ཐབས་ཤེས་དེ་ལ་དང་པོ་ཨ་ལས་ངས་ལ་ཉོན་མོངས་ཁོ་རང་སྙིང་རྗེ་བ་མར་མེད་པ་བཟོ་ཡ་གི་ཐབས་ཤེས་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། ཁ་སང་སྐད་ཆ་བསྡུས་ཤིག་བྱུང་བ་ནང་བཞིན་དཔེར་ན་ང་ཚོ་ཞི་གནས་སྒོམ་ནས། ཞི་གནས་སྒོམ་ཚར་བའི་རྗེས་ལ་དེའི་རྗེས་སྐུ་དེ་ལ་ལྷག་མཐོང་སྒོམ། ཞི་གནས་དང་ལྷག་མཐོང་ཟེར་ཡ་ཅིག་ཐོབ། ཞི་གནས་ལྷག་མཐོང་ཐོབ་ཚར་བའི་རྗེས་ལ། དེ་ནས་དེ་གི་ཁ་སང་ཉི་མ་གཅིག་ལ་སྐད་ཆ་ཞིག་བྱུང་སོང་ཨ། ག་རེ་ཡོད་རེད་ཟེར་ན་དཔེར་ན་ཅིག་འཁོར་གོང་མ་འདྲ་བོ་ཅིག་གཟུགས་འཁོར་ལ་ཡར་སྐྱེ་བ་ལེན་མཁན་ཅིག་ཡིན་ན་གཟུགས་ཀྱི་ཡོན་ཏན་དེ་ཚོ་བསམ་ཞི་ལྷག་གི། ཅིག་འདོད་པ་ལ་སྐྱོན། འདོད་པའི་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་སོགས་པ་དེ་ཚོ་ལ་དེ་སྐྱོན་ཤུགས་ཆེན་པོ་བཏང་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་འདོད་པའི་ཉོན་མོངས་དེ་ཁོ་གནས་སྐབས་ཅིག་ལ་དཔེར་ན་ལོ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འདྲ་བོ་ཅིག་ལ་འདོད་པའི་ཉོན་མོངས་ཤུགས་ཆེན་པོ་དུ་བསམ་ནས་ཅི་བཞིན་ནས་བཟོ་ཡ་ཡོད་རེད། དེའི་སྟེང་གི་གཉེན་པོ་སྟོབས་བཞི་གི་སྟོབས་ཟེར་ཤུགས་ཆགས་ཡོད་རེད། དེ་གི་ཉོན་མོངས་གང་ལ་གང་འཚམ་ཅིག་དེ་ལོ་ཁྲི་ཕྲག་ཁ་ཤས་ཅིག་ལ་མེད་པ་བཟོ་ཐུབ་ཀྱི་རེད། བརྒྱ་ཕྲག་སྟོང་ཕྲག་ཁ་ཤས་ཅིག་ལ་མེད་པ་བཟོ་ཐུབ་ཀྱི་རེད། དེའི་ཐབས་ཤེས་ཅིག་རེད། དེ་ང་ཚོ་ཕྱི་རོལ་པས་བྱེད་ཐུབ་ཀྱི་རེད། ཕྱི་རོལ་པས་བྱེད་ཐུབ་ཀྱི་རེད། ནང་པས་བྱེད་ཐུབ་ཀྱི་རེད། ཕྱི་ནང་ཐུན་མོང་གི་ལས་དེ་ཆགས་བསྡད་ཡོད་རེད་དེ། དཔེར་ན་ང་ཚོ་རིགས་གཅིག་གིས་དེ་ནས་ཞི་ལྷག་སྒོམ་ནས། འདི་ནས་བསམ་གཏན་དང་པོ་ལ་སྐྱེ་འགྲོ་མཁན་ཞིག་ཡོད་རེད། ཞི་ལྷག་སྒོམ་ནས་འདི་ནས་ཡང་བསམ་གཏན་དང་པོ་ལ་ཡང་སྐྱེ་འགྲོ་མཁན་ཞིག་བསམ་གཏན་དང་པོ་ལ་ཡང་སྐྱེ་འགྲོ་མཁན་ཞིག་ཡིན་ན། དེ་ནས་ཁོ་ང་ཚོ་འདོད་པའི་ཉོན་མོངས་ཡོད་རེད་བ། འདོད་པའི་ཉོན་མོངས། འདོད་ལྔ་ལ་ཆགས་པའི་ཆགས་པ་དང་ཞེ་སྡང་ཟེར་ཡ་འདྲ་བོ་འདི་ཚོ་དཔེ་རྩ་ནས་སྐྱེ་རྒྱུ་མེད་བཟོ་བྱ་རེད། ས་བོན་སྤངས་ནས་མར་ད་ཁྱོན་ནས་སྐྱེ་རྒྱུ་མེད་ནི་བཟོ་ཡ་ཡོད་རེད། ད་ཁོ་དེ་སར་གང་རང་ཅིག་རེད་ལ། དེ་འདྲའི་ཅིག་སྙིང་རྗེ་བ་ཅིག་ཕ་གི་སྐྱེ་རྒྱུ་མེད་ནི་བཟོ་དགོས་དེ་ཅིག་འགོག་བདེན་དངོས་གནས་ད་མ་རེད་དེ། ཡིན་ན་ཡང་དེ་དག་བཀག་པའི་གི་ཅིག་བཀག་པའི་གི་བཀག་ཆ་བཟོ་འདྲ་བོ་ཅིག་ཐོབ་ཀྱི་ཡོད་རེད། དེ་ཐོབ་སོང་ན་ཁོ་ག་བ་སྐྱེ་འགྲོ་གི་རེད་ཟེར་ན་གཟུགས་འཁོར་ལ་ཡར་སྐྱེ་འགྲོ་གི་རེད། ད་གཟུགས་འཁོར་ལ་སྐྱེ་བ་ལེན་པའི་གི་དེ་ནས་ལྷ་དེ་གི་ཡོངས་སྦྱོང་ཁོ་གཟུགས་མེད་ལ་ཡར་སྐྱེ་འདྲེས་པ་ཡིན་ན་ཡོངས་སྦྱོང་བསྐྱར་དུ་གཟུགས་འཁོར་མའི་གནས་སྐབས་ཀྱི་ང་ཚོ་ཉོན་མོངས་རགས་པ་དང་དེ་གའི་དེ་ཕར་ཟད་ནས། ཡང་ཁོ་ཞི་ལྷག་ཟུང་འབྲེལ་སྒོམ་ནས་སྒོམ་ཡོང་དུས་ཙ་ནི་དེ་གི་ཡང་གཟུགས་མེད་ལ་ཡར་སྐྱེ་ཐུབ་ཀྱི་རེད། ད་དེ་ད་འདི་དཔེར་ན་གཉེན་པོ་སྟོབས་བཞི་ལས་ལྷག་པ་རེད། དེ་གི་སྡིག་པ་ཡོངས་རྫོགས་དག་ཐུབ་ཀྱི་རེད། ད་ལྟ་དེ་གི་གོང་མ་དེ་གི། དེ་ཕྱི་རོལ་པས་བྱེད་ཐུབ་ཀྱི་རེད། སྡིག་པ་ཡོངས་རྫོགས་དག་ཐུབ་ཀྱི་རེད། སྡིག་པ་རྩ་ནས་ང་ཚོ་མེད་པ་བཟོས་ནས་དག་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཁོ་སྡིག་པ་དག་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ད་གིན་གཉེན་པོ་སྟོབས་བཞི་ཟེར་ཡ་དེ་གིས་ཨ་ནི་ཁོ་འདོད་པའི་ཉོན་མོངས་འདྲ་པོ་ཅིག་སྙིང་རྗེ་བ་རྩ་ནས་མེད་པ་བཟོ་ཐུབ་ཀྱི་མ་རེད་བ། ཞེ་སྡང་འདྲ་པོ་ཅིག་ནི་ཞེ་སྡང་སྙིང་རྗེ་བ་གཉེན་པོ་སྟོབས་བཞི་རྐྱང་རྐྱང་གི་ཐོག་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གཉིས་བར་མཚམས་ལ་ཡང་ཅིག་མཐོ་དམན་གྱི་ཁྱད་པར་འདྲ་པོ་དེ་འདྲ་ཡོད་རེད། དེ་ཟེར་ཡོང་དུས་སྐབས་ལ་ད། དེ་འདྲའི་གི་ད་འདོད་པའི་ཉོན་མོངས་རགས་པ་དང་ག་རེ་ཟེར་དགོས་རེད། ཞེ་སྡང་ཟེར་ཡ་འདྲ་པོ་དེ་ཚོ་དུས་ཚོད་དཔེ་དེ་རྒྱུན་རིང་པོ་ཅིག་གི་རིང་ལ། དཔེ་དུས་ཚོད་ལོ་ཁྲི་ཕྲག་ཁ་ཤས་ཅིག་གི་རིང་ལ་ཁོ་སྐྱེ་རྒྱུ་མེད་ནི་བཟོ་བྱ། ད་སྤྱིར་བཏང་གི་བཤད་ན་དེ་འདྲ་ཞིག་རེད་བ་མ་གཏོགས་ཁོ་ཡོད། དེ་ནས་རིགས་ཀྱི་རྩ་ནས་སྐྱེ་རྒྱུ་མེད་པ་དེ་འདྲ་མ་རེད། ད་རྗེས་མ་ཡང་མྱོང་ནས་མ་སྐྱེ་དེ་འདྲ་ཡོད་རེད། ཁོ་འགོག་བདེན་དངོས་གནས་ཡིན་ན། ཉོན་མོངས་དེ་ཟད་པའི་འགོག་བདེན་གྱི་ཐོབ་ཚར་ཡི་ཞིག་གུ་ནས་དེ་ནང་ཡང་ཁོ་ག་རེ་ཟེར་དགོས་རེད། ཡོངས་སྦྱོང་ཚུར་ལྟ་ལོག་བཞག་ནས་ཚེ་ཉོན་མོངས་དེ་ཡོངས་སྦྱོང་བསྐྱར་དུ་སྐྱེ་ཡ་དེ་འདྲ་ཡོད་མ་རེད་བ། འོ་ད་དེ་བར་མཚམས་ལ་ཁྱད་པར་འདྲ་པོ་དེ་འདྲ་ཡོད་རེད། ད་འདི་ཁ་ཐུག་དེ་ལ་དེ་ཁ་ཐུག་སྐད་ཆ་བཤད་ཡོང་དུས་སྐབས་ལ། སྡིག་པ་དང་ནི་ཉེས་ལྟུང་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་མི་མཚུངས་པའི་ཁྱད་པར་ཡོད་རེད་ཟེར། ད་འདི་ཁ་ཅིག་མི་མཚུངས་པ་ཞིག་འདི་ཅིག་བཤད་པ་ནི་ཡག་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་སྡིག་པ་དང་ཉེས་ལྟུང་གཉིས་པོ་ལ་མི་མཚུངས་པའི་ཁྱད་པར་ཡོད་རེད་དེ། བྱེ་བྲག་སྨྲ་བ་ནི་ཐལ་འགྱུར་བར་ལ་གྲུབ་མཐའ་བཞི་ཀའི་ཁྱད་པར་གང་ཡང་ཡོད་མ་རེད། གཅིག་གཅིག་གི་ཐོག་ནས་མི་མཚུངས་པའི་ཁྱད་པར་ཡོད་རེད། དེ་གསལ་བྱ་རོགས་གྱིས། སྡིག་པ་དང་ཉེས་ལྟུང་གཉིས། སྡིག་པ་དང་ཉེས་ལྟུང་གཉིས་ལ་མི་མཚུངས། ད་ག་རེ་ཟེར་ན་ནི་སྡིག་པ་ཡིན་ན་ཉེས་ལྟུང་ངེས་པར་དུ་ཡིན་དགོས་ཀྱི་རེད། ནི་ཉེས་ལྟུང་ཡིན་ན་ནི་སྡིག་པ་ཡིན་དགོས་ཀྱི་མ་རེད། ཉེས་ལྟུང་ཡིན་ན་སྡིག་པ་ཡིན་དགོས་མ་རེད། སྡིག་པ་ཡིན་ན་ངེས་པར་དུ་མི་དགེ་བ་ཡིན་དགོས་རེད། ཉེས་ལྟུང་ལ་མི་དགེ་བ་ཡིན་དགོས་ཀྱི་མ་རེད། དཔེར་ན། དཔེ་ཅིག་བཞག་པ་ཡིན་ན་ནི་ཉོན་མོངས་ཀྱི་ས་བོན་ཟེར་ཡ་འདྲ་བོ་དེ་ཚོ་ཉེས་ལྟུང་ཡིན་ཀྱང་སྡིག་པ་ཆགས་ཀྱི་མ་རེད། ད་དུང་ང་ཚོ་ཅིག་གཟུགས་ཀྱི་ཉོན་མོངས་དང་གཟུགས་མེད་ཀྱི་ཉོན་མོངས་ཟེར་ཡ་འདྲ་བོ་དེ་ཚོ་ཉོན་མོངས་རེད། ཉེས་ལྟུང་། ཉོན་མོངས་ཡིན་ཙང་ཉེས་ལྟུང་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་དེ་སྡིག་པ་མ་རེད། སྡིག་པ་ཡིན་ན་མི་དགེ་བ་ཡིན་དགོས་རེད། ཁ་སང་སྔོན་མ་ནས་སྐད་ཆ་ཤོད་པ་ནང་བཞིན་བྱས་ནས་གཟུགས་གཟུགས་མེད་གཉིས་ལ་མི་དགེ་བ་ཡོད་མ་རེད་ཟེར་ནས་ཞུས་ཡིན་པ། དེ་ནས་ག་རེ་ཟེར་དགོས་རེད། ད་གཉིས་ཀ་ཡིན་ངེས་དེ་ག་རེ་ཆགས་ཆོག་གི་རེད་ཟེར་ན་ཁོང་ཁྲོ་ཆགས་ཆོག་གི་རེད། དཔེ་ཡག་པོ་ཡོད་རེད་ཟེར། ཁོང་ཁྲོ་དེ་དེ་ནི་སྡིག་པ་རེད་ཟེར། ཨ་ནི་ཉེས་ལྟུང་རེད་ཟེར་དེ་དཔེ་ཡག་པོ་ཡོད་རེད་ཟེར། ཁོང་ཁྲོ་དེ་ཨ་ནི་ཉེས་ལྟུང་དང་ཨ་ནི་སྡིག་པ་གཉིས་ཀ་ཡིན་ངེས་མི། དེ་ཆེ་བའི་ཟེར་ནོ་བྱས་སོང་། དེ་ནས་ག་རེ་ཟེར་དགོས་རེད་ད། སྡིག་པ་དང་ཉོན་མོངས་གཉིས་ཁྱད་པར་ག་རེ་ཡོད་རེད། སྡིག་པ་དང་ཉོན་མོངས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་པ་ཡིན་ན། ཡོད་རེད། མུ་བཞི་གི་ཁྱད་པར། སྡིག་པ་དང་ཉོན་མོངས་གཉིས་ལ་མུ་བཞི་གི་ཁྱད་པར་ཡོད་པ་དེ་བྱེ་བྲག་སྨྲ་བ་ནི་ཐལ་འགྱུར་བའི་བར་ལ་ནི་ནང་པའི་གྲུབ་མཐའ་ལ་མི་འདྲ་བའི་ཁྱད་པར་གང་ཡང་ཡོད་མ་རེད། དེ་ཡི་གྲུབ་མཐའ་བཞི་ཀ་ལ་ཁྱད་པར་མེད། གཅིག་པ་རེད། མུ་བཞི་བཞག་པ་དེ། དཔེར་ན་ཨ་ནི་སྡིག་པ་ཡིན་ལ་ང་ཚོ་ག་རེ་ཟེར་དགོས་རེད། ཉོན་མོངས་མ་ཡིན་པ་དེ་ཨ་ནི་ག་རེ་བཞག་དགོས་རེད་ཟེར་ནས། དཔེར་ན་ང་ཚོ་རྫུན་སྨྲ་ཡག་གི་རྫུན་ཚིག་དང་། དེ་ནི་རྫུན་སྨྲ་ཡག་གི་རྫུན་ཚིག་དང་ཨ་ནི་ཕྲ་མ་སྨྲ་ཡག་གི་ཕྲ་མ་གི་ཚིག་དང་དེ་ཚོ་བཞག་དགོས་རེད་ཟེར། དེ་སྡིག་པ་མ་རེད་བ་ཟེར། དེ་གཟུགས་རེད་བ་ཟེར། ད་ཉོན་མོངས་ཡིན་ལ་སྡིག་པ་མ་ཡིན་ག་དེ་དང་གི་རེད། གཟུགས་གཟུགས་མེད་ཉོན་མོངས་དེ་བཞག་གི་ཡིན་ཟེར། གཉིས་ཀ་ཡིན་ངེས་དེ། ད་གིན་ལབ་པ་དང་གཅིག་པ་ཡིན་ཟེར་གོ། ཞེ་སྡང་དེ་བཞག་གི་ཡིན་ཟེར། ད་དེ་མཚན་གཞི་དང་བཅས་པ་ཡོངས་རྫོགས་དེ་ནི་གྲུབ་མཐའ་བཞི་ལ་ཁྱད་པར་མེད་ཟེར། དེ་ཕྱིར་ད་ཉོན་མོངས་ཟད་པར་བྱེད་པའི་ཐབས། ཐབས་དངོས་གཞི་སྟོན་པ་ལེའུ་འདི་ག་ལ་ད་གཉིས་ཡོད་རེད། ཉེས་སྒྲིབ་ཟད་པར་བྱེད་པའི། འདི་བྱེད་འོང་འདི་ག་ལ་ད་ང་ཚོ། དབུ་མ་རང་རྒྱུད་པ་མན་ཆད་བྱས་ན། ཉེས་སྒྲིབ་ཟད་པ་ལ་དེ་ནི་གང་ཟག་བདག་མེད་རྟོགས་པའི་རྟགས་ཙམ་མ་གཏོགས་ཅིག་གི་སྟོང་ཉིད་རྟོགས་པའི་རྟགས་ངེས་པར་དུ་དགོས་ཀྱི་མ་རེད། གང་ཟག་བདག་མེད་རྟོགས་པའི་རྟགས་དེ་ཡོད་པ་ཡིན་ན་དེ་གི་ཉོན་མོངས་ཟད་ཐུབ་ཀྱི་ཡོད་རེད། ད་ཤེས་སྒྲིབ་ཟད་པ་ལ་ངེས་པར་དུ་སྟོང་ཉིད་ཀྱི་རྟགས་དེ་དགོས་ཀྱི་རེད། ད་དེ་རེད། དེ་བྱས་དེ་ག་ལ་ད་ནི་ད་ལྟ་ང་ཚོ་ག་ས་དེ་དབུ་མ་རང་རྒྱུད་པ་མན་ཆད་སྐད་ཆ་དེ་ཤེས་ཡོང་དེ་ག་ལ་ད། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གཉིས་ཀྱིས་སྟོང་ཉིད་ཀྱི་ལྟ་བ་དེ་དགོས་རེད་ཟེར་མ་གཏོགས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་དགོས་མ་རེད་ཟེར། ད་དེ་སྐད་ཆ་དེ་བཤད་ཡོང་དུས། ཤེས་སྒྲིབ་ཟད་པ་ལ། ད་མདོ་སྡེ་པ་དང་དཔེར་ན་མདོ་སྡེ་པ་ལྟ་བུ་ཅིག་ཡིན་ན་ཁོ་ཤེས་སྒྲིབ་ཟད་པ་ལ་གང་ཟག་བདག་མེད་རྟོགས་པའི་ལྟ་བ་དེ་མ་གཏོགས་གཞན་པ་དགོས་མ་རེད་ཟེར། དེ་གཅིག་བྱས། བྱེ་བྲག་སྨྲ་བ་འདྲ་བོ་ཅིག་ནི་ཤེས་སྒྲིབ་ཁོ་ཁས་ལེན་གྱི་མེད་པ་ཟེར། ད་དེ་རེད་ཟེར། ཁ་སང་ཞུས་ཚར་བ་རེད། ད་ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས། ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་ཉེས་སྒྲིབ་ཤེས་སྒྲིབ་ག་རེ་སྤངས་པ་ཡིན་ན་ཡང་སྟོང་ཉིད་ཀྱི་ལྟ་བ་ངེས་པར་དུ་དགོས་རེད། དེ་ཁ་སང་ཞུས་ཚར་བ་ཡིན། དེ་རེད། ད་ཁོ་ག་རེ་ཟེར་དགོས་རེད། ཤེས་སྒྲིབ་དག་པ་ལ་སྤྱིར་བཏང་གི་ཉེས་སྒྲིབ་ཤེས་སྒྲིབ་གཉིས་ཀ་ཟད་པ་ལ་སྟོང་ཉིད་ཀྱི་ལྟ་བ་དགོས་པ་གཅིག་པ་རེད་དེ། ཤེས་སྒྲིབ་དག་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཉེས་སྒྲིབ་དག་པ་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་ཤུགས་ཆེན་པོ་དགོས་མ་རེད། སྟོབས་ཆེན་པོ་དགོས་མ་རེད། ཤེས་སྒྲིབ་དག་པ་ལ་སྟོང་ཉིད་ཀྱི་ལྟ་བ་དེ་ཧ་ཅང་གི་སྟོབས་ཆེན་པོ་ཞིག་དགོས་རེད། ད་དེའི་ཁྱད་པར་དེ་ཡོད་རེད། ཐལ་འགྱུར་བྱས་ན། ད་དེ་འདྲའི་ཞིག་རེད་ཟེར། དེ་འདྲའི་ཞིག་རེད་ག་ལ་ད། དེ་དེ་རིང་ངས་བཤད་ཡ་དེ་ག་རེ་བཤད་དེ་ཡོད་རེད་ཟེར་ན། ང་ཚོ་སྡིག་པ་དང་ཉོན་མོངས་དག་པ་ལ་རིམ་པ་འདྲ་པོ་དེ་ག་ཚོད་ཡོད་ཟེར་ན། རིམ་པ་མི་འདྲ་བ་ཅིག་བཞི་ཆགས་སོང་ང་། དེ་ཟེར་བྱ་རོགས་གྱིས། དེ་ནས་ད་དེ་ཟེར་ཚར་ནས་ནི་དོ་དགོང་སློབ་ཚན་དེ་ག་ཟེར་མཚམས་འཇོག་དགོས་བྱེད་དགོས་ས་རེད། དེ་འདྲ་ཡིན་ཙང་། དེ་ནས་སློབ་མ་ཡོངས་དང་ད་དགེ་བཀྲ་ཤིས་པའི་ཚང་མ་ལ་དེ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི། ཉི་མ་ཁ་ཤས་ཀྱི་ད་ང་ཚོ་མ་མཇལ་བའི་དུས་རབས་ཀྱི་ནང་ལ་ཁྱེད་རང་ཚོ། དངོས་གནས་དྲང་གནས་ཀྱི་དངོས་གནས་ཀྱི་ནང་ཆོས་སློབ་སྦྱོང་བྱེད་མཁན་ཞིག་ཡིན་ན། ད་ང་ཚོ་ཏོག་ཙམ་གྱི་ནང་ཆོས་དེ་འགྲོ་ཞོར་འདུག་ཞོར་གྱི་ལས་ཀ་ལ་མ་བརྩིས་པ་བྱས། ཏོག་ཙམ་གལ་ཆེན་པོ་བརྩིས་ནས་ཨ་ནི། སློབ་སྦྱོང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་མ་བྱས་ན་ཡང་ཁོ། བྱ་བ་གཞན་པ་ཞིག་ལ་དུས་ཚོད་གཡེང་བྱས་དེ་ནས་བར་མཚམས་ལ་སྟོང་པ་ཡོད་དེ་ང་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ཡ་དེ་སྐད་ཆ་དེ་བསམ་བློ་དེ་ཡོད་ན། དེ་དངོས་གནས་ཀྱི་ཅིག་ནང་ཆོས་སྦྱང་མཁན་གྱི་སློབ་གཉེར་བ་གྲས་ལ་ད་དུང་སླེབས་ཡོད་མ་རེད། དེ་འདྲ་ཡིན་ཙང་དངོས་གནས་ཀྱི་ནང་ཆོས་སྦྱོང་མཁན་གྱི་སློབ་གཉེར་བ་ཅིག་ཡིན་ན་སོ་སོ་གི་སྦྱང་བ། དེ་ཨང་དང་པོ་དེ་ཨ་ནི་སློབ་སྦྱོང་བྱེད་ཡ་དེ་སྐོར་ཆགས་ཐུབ་པ་བྱེད་དགོས་རེད་ཟེར། དེ་གོང་མཐོ་གི་ད་ང་ཚོ་འབད་བརྩོན་དེ་འདྲ་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་གཟིགས་རྒྱ་གནང་སོང་ཞུ་ཡ་ཡིན།